མ་བསྡད་པ་བསྡད་དགོས་ཀྱི་ཡོད་རེད། རྒྱུ་མཚན་ག་རེ་རེད་ཟེར་ན་ལོ་གཅིག་གཉིས་ཀྱི་ནང་ཆོས་སློབ་སྦྱོང་བྱེད་དགོས་ཀྱི་རེད། བྱས་པ་ཡིན་ན་རྒྱབ་ལོགས་ཚུར་ཡོང་དུས་དེ་ལ་ཕ་མ་ལ་བརྩི་འཇོག་ཤེས་པ། སྤྱི་ཚོགས་ལ་བསྟུན་ཤེས་པ། སེམས་པ་ཡང་བཟང་རུ་འགྲོ་བ། འཕྲོག་བཅོམ་ཕོག་དེ་འདྲ་བྱེད་ཡག་གི་བསམ་བློ་མེད་མཁན། མི་སྤྱི་ཚོགས་ཀྱི་ཞི་བདེ་དགོས་ན་མི་དང་པོ་སྤྱི་ཚོགས་ལ་ཞི་བདེ་དགོས་ན་དང་པོ་མི་ཡི་བསམ་བློ་དེ་ཞི་བདེ་བསྐྲུན་ཐུབ་དགོས་རེད་ཟེར་ནས་བཤད་ཀྱི་ཡོད་རེད། དེ་འདྲ་བྱེད་དུས་དེ་ལ་དེ་འདྲ་མང་པོ་ཡོང་གི་འདུག་ག་དགོན་པའི་ནང་ཐོན་ཡོང་གི་འདུག་ག་འཛམ་བུ་གླིང་གི་དགོན་པ་དེ་སློབ་སྦྱོང་བྱེད་ས་ཚད་མཐོ་ཤོས་ཅིག་ལ་བཞག་གི་ཡོད་རེད། རེད་ལེ། ང་ཚོ་ད་ལྟ་མི་ཁ་ཅིག་གི་ལྟ་སྟངས་ལ་ཆ་ན་དགོན་པ་ནང་ལ་བྱེད་དུས་དེ་ལ་དགོན་པ་ཟེར་མཁན་དེ་ལྷག་པར་དུ་ང་ཚོ་ཀོང་པོ་ཁག་ལ་ངའི་སྤུ་གུ་དེ་ནི་རྐང་པ་ཡག་པོ་ཡོད་དེ་བཙུགས་ཡག་ཡག་པོ་མེད་རྐང་མགྱོགས་ཡིན་དེ་གྲྭ་པ་སྐྱེ་ཤུགས་དགོས་རེད་ཟེར་མཁན། ངའི་བུ་དེ་ནི་ཨམ་ཅོག་ཞེ་དྲག་དགོས་ཡ་མེད་དེ་ཁོ་རྒྱབ་ལོགས་ཁ་ལག་རག་ས་ཡོད་མ་རེད་གྲྭ་པ་སྐྱེ་ཤུགས་དགོས་རེད་ཟེར་མཁན། ངའི་བུ་དེ་མིག་ཀྱོག་ཀྱོག་ཡིན་ན་ཅི་རེད་ནས་ཀླད་པ་གྲུང་པོ་ཞེ་དྲག་མེད་གྲྭ་པ་སྐྱེ་ཤུགས་དགོས་རེད། ཁོ་ཁ་ལག་རག་འགྲོ་དགོས་རེད་ཟེར་ཡ་འདྲ་པོ་ཅིག་ཆོས་ལུགས་ལ་མཐོང་ཆུང་ཞེ་པོ་བཤད་ཡོང་གི་འདུག་དེ་ངས་ཐད་ཀར་དུ་དགག་པ་བྱེད་ཀྱི་ཡོད། ངས་དགེ་སློང་རབ་ཏུ་བྱུང་བ་ལ་དགེ་སློང་ལ་མཚན་ཉིད་བཞག་ཡ་ཡོད། དགེ་ཚུལ་ལ་མཚན་ཉིད་བཞག་ཡ་ཡོད། དགེ་བསྙེན་ལ་སྡོམ་པ་ལ་མཚན་ཉིད་བཞག་ཡ་ཡོད། སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་ཁོང་དུ་ཞུགས་པ་ལ་ཆོས་ཀྱི་ཕུང་པོ་84000ཉམས་ལེན་བྱས་པ་ཡིན་ན་སོ་བྱང་སྔགས་གསུམ་གྱི་དེ་རེ་རེ་རེ་མཚན་ཉིད་དང་དམ་བཅའ་བཞག་པ་ཡིན་ན་ཁྱེད་རང་ཚོ་ཤོར་གྱི་རེད་ཟེར། ཁྱེད་རང་ཚོ་དེ་སྔོན་སྤྱི་ཚོགས་རྙིང་པ་ཡིན་ན་སྤུ་གུ་ཡག་ཤོས་དེ་ཁྱིམ་ཚང་ནང་ལ་སྤུ་གུ་གྲུང་ཤོས་སྤུ་གུ་ཡག་ཤོས་དེ་སློབ་གྲྭ་དགོན་པ་ནང་ལ་སྐྱེལ་གྱི་རེད། དེ་རིང་ཁ་སང་སྤུ་གུ་རྦད་དེ་ཀླད་པ་རྩ་མ་ཐོན་མཁན་ཟ་རོ་འདྲ་པོ་དང་དེ་ནས་རྐང་ཅོག་ལག་ཅོག་དེ་ཚོ་ཚང་མ་དགོན་པ་ནང་ལ་སྐྱེལ་ཞིག་དགོས་རེད། སྤུ་གུ་དེ་ཚོ་གྲུང་བ་དེ་ཚོ་སློབ་གྲྭ་སྐྱེལ་དགོས་རེད་ཟེར་བསམ་བློ་མིའི་བསམ་བློ་དེ་འདྲ་འགྱུར་འགྲོ་གི་རེད། དེ་ང་ཚོ་བསྟན་པ་ཉམས་པའི་གི་རྟགས། མི་རིགས་ཀྱི་སྲོལ་རྒྱུན་རིག་གནས་ཉམས་པའི་རྟགས་དེ་ཆགས་ཡོང་གི་ཡོད་རེད། དེ་ཧ་ཅང་གི་ཐབས་སྡུག་པོ་ཅིག་ཆགས་ཡོང་འདུག་ཡིན་དུས་ཡང་དགོན་པ་ཟེར་མཁན་དེ་རྦད་དེ་ནས་ནང་ལ་མི་གྲུང་བ་དེ་ཚོ་སློབ་སྦྱོང་བྱས་པ་ཡིན་ན་མ་འོངས་པ་གི་སྤྱི་ཚོགས་ལ་ད་ལྟ་ཨ་མི་རི་ཀ་ལ་བློ་བཟང་ལགས་ཟེར་མཁན་གྱི་ཨ་མི་རི་ཀ་ལ་མི་གཅིག་རྦད་དེ་ཁང་པ་ཐོག་རྩེག་100ཐམ་པ་ལ་རྒྱབ་ཐུབ་མཁན་གྱི་དེ་ནས་རྦད་དེ་ནས་སྦྱིན་བདག་ཆེན་པོ་ཅིག་ད་ག་ནང་བཞིན་གྱི་ཁོ་གི་འཆར་འགོད་པ་ཆེན་པོ་ཅིག་ད་ལག་པ་ལ་པེ་ཤག་དུང་ཕྱུར་ཁོ་རང་སྒེར་ལ་དུང་ཕྱུར་10ལྷག་ཙམ་ཡོད་དེ་ངའི་མི་གཅིག་ཡོད། དེ་སྔོན་མ་དགོན་པའི་གྲྭ་པ་རེད་འདུག་སེ་རའི་གྲྭ་པ་རེད་འདུག་ག་དེ། འོ་ལགས་སོ། འོ་དེ་འདྲ་རེད། དེ་འདྲ་ཡིན་དུས་ཚོང་རྒྱག་ནས་ཡག་པོ་འདུག་ག་ད་དེང་སང་ང་ཚོ་པ་ཡི་ན་ཀོང་པོ་པ་ཡི་ན་ཆ་བཞག་ལ་དེ་ན་ཨ་ནི་ཐུག་པ་འཐུང་ས་ཡག་ཤོས་ཅིག་ཡོད་རེད་དེ། ཐུག་པ་འཐུང་ས་མི་ཚང་མ་ཇ་འཐུང་འགྲོ་གི་རེད། དེ་ནི་ག་རེ་ས་དེ། ལུག་ཐུག་ཟེར་མཁན་དེ་ན་ཁོ་ལུག་ཐུག་གི་དེ་ནི་སྦྱིན་བདག་ལགས་དེ་ནི་ཁོ་རང་ཨ་ནི་འབྲས་སྤུངས་རེད་སེ་ར་ཅིག་སྐུ་ཞབས་རེད་འདུག་བ། དེ་ནི་དགའ་ལྡན་སྐུ་ཞབས་རེད་པ་ཅིག་རེད་འདུག་རེད་འདུག་བ། ཀུན་དགའ་གླིང་གི་འཇིགས་མེད་དང་སྐུ་ཞབས་རེད་པ་དེ་འཕན་པོ་ནཱ་ལེནྡྲ་གི་རེད་པ་དེ་སྐུ་ཞབས་རེད་པ་དེ། དེ་ཚོ་ཡིན་དུས་དེར་ཁོ་དེ་ཚོ་གི་ད་གྲྭ་པ་མ་བྱུང་བ་རེད། ཁོ་ཁྱིམ་ལ་ལོག་ཚར་བ་རེད། དེ་ཡིན་ན་ཡང་ཁ་ལག་དེ་ཟ་བ་ཡིན་ན་ཁ་ལག་ཐུག་པ་དེ་ཚོ་བཟོས་པ་ཡིན་ན་ཁོ་ཨ་ལས་ལས་རྒྱུ་འབྲས་ཧ་གོ་གི་ཡོད་རེད། ལས་རྒྱུ་འབྲས་ཧ་གོ་དུས་དེར་དེ་ཁ་ལག་དེ་མི་ལ་བཙོངས་པ་ཡིན་ན་ཡང་ཤ་རྫུན་མ་མ་ཡིན་པ། རྫས་སྦྱོར་དུག་ག་གི་མ་ཡིན་པ། དེ་ག་ནང་བཞིན་ཐུག་པ་དེ་ཚོ་ཡང་དུག་ག་མ་ཡིན་པ། ཇ་དེ་ཚོ་གི་ནང་ལ་ཨ་ནི་འོ་ཊིན་དང་ག་རེ་ཡིན་ན་དུག་ག་དེ་ཚོ་མ་བླུགས་པ། སྤྱིར་བཏང་གི་འགན་ལེན་ཐུབ་ཀྱི་ཡོད་རེད། ལས་རྒྱུ་འབྲས་ཧ་གོ་གི་ཡོད་རེད། མི་དེ་ཚོ་ཁ་ལག་དེ་ཟ་ཐུག་པ་དེ་འཐུང་ཇ་དེ་འཐུང་པ་ཡིན་ན་ཡང་མི་གི་བདེ་ཐང་ལ་ཕན་པ་ཡོད་རེད། རྒྱ་ནག་གི་ད་ལྟ་ང་ཚོ་ཀྲུའུ་ཞི་གིས་བཤད་ཀྱི་མི་འདུག་བས། ཤིན་ཡང་ད་རེད་ཨ་ནི་ཚོང་རྒྱབ་པ་ཡིན་ན་ཡག་པོ་ཡོད་རེད་ཟེར། ཤིན་ཡང་ཟེར་མཁན་དེ་མི་ཆོད་སེམས་ཀྱི་ཡོད་མཁན་གྱི་ཚོང་རྒྱབ་པ་ཡིན་ན་དེ་ལ་མི་ཚང་མ་གི་བློ་འཁེལ་ཆོག་ཨན་ཆོན་ཀང་ཟེར་རྒྱ་སྐད་ཀྱི་བྱས་ན་ཨན་ཆོན་ཀང་ཡོད་རེད་པ། དེ་འདྲ་ཡིན་དུས་དེ་ལ་དེ་ཡག་པོ་རེད་ཤག་དེ་ཚོ། ཁོ་རང་ཚོ་ལ་ང་ཚོ་དེ་བཞིན་ཕར་ཚུར་ངེད་ཚོ་སྐད་བཤད་གི་རྗེས་སུ་ཡི་རང་ཡིན། ང་ཚོ་རྒྱབ་སྐྱོར་ཡོད་ཟེར། ད་ག་རང་རེད། དེ་འདྲ་ཡིན་དུས་དེ་ལ་ང་ཚོ་གི་སྤྱི་ཚོགས་དེ་ཏོག་ཙམ་ཅིག་ཨ་ནི་བསམ་བློ་ཡོད་མཁན། ཨ་ནི་སྐད་དང་ཡི་གེ་ལ་དོ་སྣང་སྤྲད་དེ་ངས་སྤྱིར་བཏང་དེ་ཚོ་རེད། མི་ཚོ་སྤྱིར་བཏང་གི་ཨ་ནི་སློབ་གྲྭ་འགྲོ་ཤེས་མཁན་ཚོ་ལོ་ལས་ངས་སྐད་དང་ཡི་གེ་ལ་དོ་སྣང་ཡོད་མཁན་ཡོད་རེད་ཡོད་རེད་མི་ཚེ་བརྒྱ་ཆ་100ནང་བརྒྱ་ཆ་20ཡང་མི་འདུག་བ་དེ། དགོན་སྡེ་ཁང་ལ་བསྡད་ཀྱི་ཚུར་ལོག་ལས་ངེད་ལ་ཚང་མ་ལ་སྐད་ལ་དོ་སྣང་ཡོད་མཁན་མི་བརྒྱ་ཆ་99དང་ཚེག་9སླེབས་འགྲོ་གི་འདུག་བ། སྐད་དང་ཡི་གེ་ལ་དོ་སྣང་བྱས་པ་དེ་མི་སྒེར་རང་གི་སྒེར་གྱི་ཟ་ཡ་འཐུང་ཡ་དང་རང་གི་སྒེར་གྱི་ཆེད་དུ་མ་རེད་དེ། སྤྱིར་ས་ཡ་དྲུག་གི་དོན་དག་རེད་དེ། རེད། ས་དེ་འཛམ་བུ་གླིང་གི་བདེ་ཐང་དང་ཁོར་ཡུག་དང་འཛམ་བུ་གླིང་གི་བསམ་བློ་འདུ་ཀུན་སྤྱོད་ཀྱི་འདུ་ཤེས། ཚང་མ་གཅིག་ཏུ་འདུས་ན་དེ་ནི་ཨ་ནི་ག་རེ་ཟེར་དགོས་རེད་ད། དེ་ལ་རྩ་བ་དེ་ལ་ཐུག་དང་སྐད་དང་ཡི་གེ་ལ་ཐུག་ཏུ་ཡོད་རེད། དེ་ཡིན་དུས་དེ་ལ་ང་ཚོ་དེ་འདྲའི་གི་ཐོག་ནས་བསམ་བློ་བཏང་བཞག་པ་ཡིན་ན་ཡང་ཡག་པོ་འདུག་བསམ་དྲན་གི་འདུག་རྗེས་སུ་ཡི་རང་ང་ཚོ་བོད་པ་ཟེར་མཁན་དེ་གཅིག་གིས་གཅིག་ལ་རྒྱབ་སྐྱོར་གནང་དགོས་ཡ་དེ་དཔེ་དོ་གལ་ཆེན་པོ་རེད། དེ་སྔ་ད་བར་དུ་བོད་པ་ནང་ཁུལ་ལ་གཅིག་ཞྭ་མོ་གཡོག་ཡ་འདྲ་པོ་གཅིག་དང་ཨོ་ད་དཔེ་དེ་དམ་ཉམས་རེད་ཟེར་ཡ་འདྲ་པོ་དང་ཨོ་དཀོར་སྒམ་རེད་ཟེར་ཡ་འདྲ་པོ་དང་། ཨོ་དམ་ཚིག་ཉམས་བསྡད་པ་རེད་ཟེར་ཡ་འདྲ་པོ་དང་། ཇག་པ་རེད་ཟེར་ཡ་དང་རྐུན་མ་རེད་ཟེར་ཡ་འདྲ་པོ་དང་ད་མི་གཤིས་ཀྱི་ཐོག་ནས་དམའ་འབེབས་བྱས་ནས་མི་ལ་ཞྭ་མོ་ཏོག་ཙེ་གཡོག་བྱས་ནས་སྐུ་འདྲ་བཙོང་རེད་ཟེར་ཡ་འདྲ་པོ་དང་ཐང་ཀ་བཙོང་རེད་ཟེར་ཡ་འདྲ་པོ་ཅིག་ང་ཚོ་བོད་པ་ལ་ངས་དུས་རྒྱུན་བཤད་ཀྱི་ཡོད། སོ་མེད་པའི་སོ་པའི་གི་གྲི་སོ་ ཆེས་རྣོ་བ་དེ་ང་ཚོ་བོད་པའི་མིའི་ལག་པ་ལ་ཁུར་འགྲོ་བསྡད་ཡོད་རེད། མི་གཅིག་ཡར་ལངས་པ་ཡིན་ན་ཚོང་པ་གཅིག་ལངས་ཡོང་པ་ཡིན་ན་ཚོང་པ་དེ་གི་ཡང་མིན་ན་ཐང་ག་བཙོང་ཤེས་རེད་ཟེར་གྱི་ན་འདྲ། སྐུ་བཙོང་ཤེས་རེད་ཟེར་ན། མགྲོན་ཁང་དེ་ཚོ་ལ་འདྲ་མ་འདྲ་མིང་བཏགས་ཀྱི་ཁོ་ཚོང་པ་དེ་མར་གཡུག་ཤེས་ཡག་ཅིག་སྤྱི་ཚོགས་ཀྱི་ཐོག་ལ་མི་ཏོག་ཙམ་འཇོན་པོ་འདྲ་ཅིག་དོན་ཡིན་མ་ཡིན་ན། རིག་གནས་མཁས་པ་འདྲ་ཅིག་བཏང་བ་ན་ཁོ་རིག་གནས་རེད་དེ་ཁོ་བས་ནི་ཨ་ནི་རྒྱུག་ཁྱི་རེད་ཟེར་མཁན་འདྲ་པོ། ཨོ་ཡ་རེད་ཕེ་རེད་ཟེར་ཡ་འདྲ་པོ་འོ་དེ་འདྲ་བཤད་ཀྱི་ཕར་གཡུག་བྱས། ད་དེ་རིང་ཁ་སང་མི་རང་དྲ་རྒྱ་གི་དུས་རབས་རེད་ཟེར་དེ་མི་རེ་ཞྭ་མོ་གཡོག་ནས་མི་སྤྱི་བཏང་ཡིད་ཆེས་ཀྱི་མི་འདུག་ཨ། མི་དེ་མི་ག་འདྲ་ཡིན་ན་རང་རང་སོ་སོ་ཐད་ཀར་དུ་མི་དེ་རྣམ་དཔྱོད་བཅས་བེད་སྤྱད་ནས་མི་དེ་གི་རིག་གནས་དང་མི་དེ་གི་ཤེས་བྱ་དང་མི་དེ་གི་བསམ་བློ་ཀུན་སྤྱོད་ཁ་ལོ་སྐོར་སྟངས་དེ་ཧ་གོ་འགྲོ་གི་འདུག་གོ་འགྲོ་དུས་དེ་ལ་མི་མང་པོ་ཅིག་ལ་དཀྲོག་གཏམ་དེ་བཟོ་ཐུབ་ཀྱི་མི་འདུག་ད་དེ་རིང་ཁ་སང་འོ་དེ་འདྲ་ཆགས་དུས་དེ་ལ་ཨ་ནི་དཀའ་ལས་ཁག་པོ་འདུག་དེ་འདྲ་ཡིན་དུས་ད་ང་ཚོ་སྤྱི་ཚོགས་དེ་ཉིན་རེ་ནས་ཉིན་རེ་ཡར་རྒྱས་འགྲོ་གི་འདུག་ཡར་རྒྱས་འགྲོ་ཡ་དེ་དེ་རིང་ཁ་སང་གོ་སྐབས་ཅིག་རེད། ད་དེ་གོ་སྐབས་དེ་ཧ་ཅང་གི་གོ་སྐབས་དེ། ཆེས་དཀའ་བའི་གོ་སྐབས་ཅིག་རེད། གོ་སྐབས་འདི་ལ་ང་ཚོ་རྒྱལ་ཁབ་ཀྱི་སྲིད་ཇུས་དང་མཐུན་པ། ཆོས་ལུགས་དང་མཐུན་པ། འགྲོ་བ་མི་ཡི་གི་ས་གནས་ཀྱི་ཨ་ནི་རིག་གནས་དང་མཐུན་པ་བྱས་ནས་ང་ཚོ་ཡར་རྒྱས་བཏང་ནས། ཚ་ཚ་འུར་འུར་ཡར་རྒྱས་བཏང་ནས་དེ་འདྲ་ཆགས་དགོས་ཡ་དེ་དོ་གལ་ཆེ་ཤོས་ནས་ཆེ་ཤོས་རེད་ཤག་དེ་འདྲ་ཡིན་དུས་དེར་གོ་སྐབས་ཡག་པོ་དེ་འདྲ་ཅིག་གནང་རྒྱུ་ལ། བས་དེ་ནས་མཚན་ལ་གཉིད་ཉལ་ཡག་པའི་འཕྲོ་བརླག་རེད་ཅེས་འདྲེ་ཉིན་འདྲ་པོ་ཚོར་ཡོང་གི་ངས། ཨ་ནི་བས་དེ་ཇ་ཁང་དང་ཨ་ནི་ཉི་མ་སྐྱེལ་བསྡད་ཡག་དེ་ཕ་ཚེ་རེད་ནི། དེ་འདྲ་ཅིག་ཁེལ་དེ་ཆགས་བསྡད་ཀྱི་འདུག་ཡིན་དུས་དེ་ལ་ང་འདྲ་པོ་ཅིག་ཡིན་དུས་དེ་ལ་ང་འདྲ་པོ་ཅིག་ན་ཞེ་དྲག་འཇོན་མཁན་དེ་འདྲ་གང་ཡང་མིན། ད་བསམ་ཐུབ་མཁན་དེ་འདྲ་གང་ཡང་མིན། སློབ་སྦྱོང་ཡང་ཤེས་མཁན་གང་ཡང་མིན། དེ་ཡང་མཚམས་མཚམས་དཔེ་ཚ་དྲག་འདྲ་ཞེ་པོ་ཅིག་ལངས་ཡོང་གི་འདུག་དེ་སྤྱི་ཚོགས་འདི་ག་འདྲ་འདྲ་ཅིག་ཆགས་མ་འོངས་པ་ལ་དེ་ནས་ཁ་ཕྱོགས་ག་རེ་འདྲ་ཅིག་ཆགས་འགྲོ་ས་རེད་བསམ་དྲན་ཡག་འདྲ་པོ་ཅིག་ཏོག་ཙམ་འཁོར་བསྡད་ཀྱི་འདུག་བསམ་བློ་ནང་ལ། རང་ལ་ཟ་ཡག་ཡོད་པ་ཅིག་དང་འཐུང་ཡག་ཡོད་པ་ཅིག་དང་གོན་ཡག་ཡོད་པ་ཅིག་དང་ད་དེ་དུད་འགྲོ་དང་ཕག་དང་ར་དང་བྱ་དེ་གས་རག་གི་ཡོད་རེད། ཕག་གི་ས་སྔོག་ནས་ཁ་ལག་ཟ་གི་ཡོད་རེད། བྱ་དེ་གི་ས་སྦས་ནས་ཁ་ལག་ཟ་གི་ཡོད་རེད། དེ་འདྲ་ཡིན་ས་རག་གི་ཡོད་རེད། དེ་ཡང་འགྲོ་བ་མི་གཅིག་ཡིན་ཟེར་ནས་རང་གི་འཚོ་བ་ལ་རྣམ་དཔྱོད་ལ་བརྟེན་པའི་འཚོ་བ་ཡག་པོ་ཅིག་སྐྱེལ་ཐུབ་པ་དང་། སྤྱི་ཚོགས་རང་གི་རིགས་ལ་ཞབས་ཕྱི་ཏོག་ཙམ་སྒྲུབ་ཐུབ་པ་ཡིན་ན། བག་ཆགས་བཅས་ཏེ་བཞག་ཐུབ་པ་ཡིན་ན་མི་ལུས་ཡོང་བ་དེ་མི་ལུས་སྟོང་ཟད་མ་ཡིན་པར་རིན་ཐང་ཅན་གྱི་མི་ལུས་ཅིག་གི་ངོས་འཛིན་གནང་ཆོག་གི་འདུག་བསམ་དྲན་ནས་རང་རང་སོ་སོ་གི་འབད་པ་དང་བརྩོན་པ་དེ་ལ་བྱེད་ཀྱི་ཡོད་དེ་ཡང་། ཡིན་ན་ཡང་ང་རང་ཚོ་བོད་རིགས་ནང་ཁུལ་གྱི་ཅིག་རྒྱབ་སྐྱོར་བྱེད་མཁན་དེ་ཉུང་དྲགས། རྐང་པ་འཐེན་མཁན་དེ་མང་དྲགས་དེ་དེ་ལ། བོད་རིགས་ནང་ཁུལ་ལ་ཞེ་དྲག་བྱེད་ཐུབ་ཀྱི་མི་འདུག་ཡིན་ན་ཡང་ད་ང་ཚོ་འདྲ་པོ་ཡིན་ན་རྒྱ་ནག་གི་རྒྱ་རིགས་མང་པོ་ལ་དཔེ་འབྲེལ་བ་བྱེད་ཀྱི་ཡོད། ག་ས་ག་རེ་འབྲེལ་བ་བྱེད་ཀྱི་ཡོད། ཨ་ནི་འཇར་པན་ཨ་ནི་ཉི་ཧོང་གི་མི་མང་པོ་ཡོད་རེད། ཨ་ནི་ཉི་ཧོང་དང་འཇར་པན་དང་ཐེ་ལན་ཌི་དང་འབར་མ་དང་། ད་མང་པོ་མང་པོ་ང་ཚོ་ཕར་ཚུར་འབྲེལ་བ་བྱས་ནས་དེ་ནི་ཡར་རྒྱས་བཏང་ཡག་དང་རིག་གནས་ཡར་རྒྱས་བཏང་ཡག་དང་རྒྱལ་ཁབ་ཀྱི་སྲིད་ཇུས་བཟང་པོ་ལ་བརྟེན་ནས་དེ་འདྲ་ཡར་རྒྱས་བཏང་གི་མ་འོངས་པ་ལ་དམིགས་གཞི་དེ་འདྲ་ཡོད་དེ་ཡང་། ཨ་ནི་དེ་འདྲ་ཡིན་དུས་དེ་ལ་ང་རང་ཚོ་བོད་པ་ནང་ཁུལ་དུ་ད། དང་པོ། ག་རེ་ཡར་རྒྱས་བཏང་དགོས་བྱུང་ན་ཡང་ཆོས་དང་འཇིག་རྟེན་གང་གི་ཡར་རྒྱས་གཏོང་དགོས་དང་པོ་དཔལ་འབྱོར་གྱི་ཞབས་ར་འདྲ་པོ་དེ་ཡག་པོ་ཅིག་མེད་ཚར་ནས། ད་ཁ་སྟོང་ནང་གི་ལག་སྟོང་རང་རེད། དེ་ནི་ང་རང་ཚོ་ཀུན་བཟང་བླ་མའི་ཞལ་ལུང་ནང་ལ་བཤད་པ་ན་ཟླ་བ་གྲགས་པ་ཕ་དང་འདྲ་ཟེར་ཟླ་བ་གྲགས་པ་རང་རེད། འགྲུབ་ཡ་ཡོད་མ་རེད། དང་པོ་དཔལ་འབྱོར་གྱི་གདེང་ཡོད་པ་ཡག་པོ་ཅིག་དེ་ནི་གཞི་ནས་ལས་ཀ་དེ་བྱས་པ་ཡིན་ན་ལས་ཀ་ག་རེ་ཡིན་ན་འགྲུབ་གི་རེད། དཔལ་འབྱོར་མེད་མཁན་ཅིག་ཡིན་ན་ག་རེ་ཡིན་ན་འགྲུབ་གི་མ་རེད། རེད་ལ་རེད། དེ་འདྲ་ཡིན་དུས་ད་ལྟ་འཛམ་བུ་གླིང་རྒྱལ་ཁབ་དང་རྒྱལ་ཁབ་ཡིན་ན་ཡང་དཔེ་ཆ་བཞག་ན་ཨུ་རུ་སུ་དང་ཨུ་ཁུ་ལན་ཡིན་ན་འདྲ། ཨི་ཟི་རལ་དང་ཧ་མ་སི་ཡིན་ན་འདྲ། འཛམ་བུ་གླིང་གི་རྒྱལ་ཁབ་ཕན་ཚུན་ཡིན་ན་ཡང་དཔལ་འབྱོར་གྱི་རྒྱ་སྐད་བྱས་ན་ཧྲི་ལི་གི་གཏུག་ཕར་ཚུར་ངན་ཞེན་གཏུག་གི་འདུག་མ་གཏོགས་པ། བྱེད་ཡག་ས་མི་འདུག་བ། དེ་འདྲ་ཡིན་དུས་དེ་ལ། དཔལ་འབྱོར་ཟེར་མཁན་དེ། རྒྱལ་ཁབ་ཅིག་ལ་བཞག་ན་དོ་གལ་ཆེ་ཤོས་རེད་ལ་མི་ཚང་གཅིག་ལ་ཆ་བཞག་ན་མི་རིགས་གཅིག་ལ་ཆ་བཞག་ན། དཔལ་འབྱོར་མེད་ནས་སོང་ཚེ་ལས་ཀ་གང་ཅིག་བྱེད་ཐུབ་ཀྱི་མ་རེད་དེ་ད་ག་ད་ག་མེད་པའི་མི་སྣ་རེད། ཁ་སྟོང་ནང་གི་ལག་སྟོང་། མི་གི་གདེང་འཇོག་ཡང་ཐོབ་ཀྱི་མ་རེད་ར་རང་གི་ལས་ཀ་བྱེད་ཐུབ་ཀྱི་མ་རེད། དཔལ་འབྱོར་ཟེར་མཁན་དེ་རྩ་ཆེན་པོ་ཞེ་པོ་རེད། ཡང་དཔལ་འབྱོར་ཚང་མ་དགོས་རེད་དེ་ང་ཚོ་ཆོས་དང་ལས་རྒྱུ་འབྲས་དང་ཚེ་སྔ་ཕྱི་དང་ཅི་ཡང་དགོས་མ་རེད། གཡུག་ཤིག་དགོས་རེད་ཟེར་དེ་མ་རེད། ཚེ་སྔ་ཕྱི་དགོས་རེད། ལས་རྒྱུ་འབྲས་དགོས་རེད་དེ་དཔལ་འབྱོར་དང་ལས་རྒྱུ་འབྲས་གཉིས་དེ་རྩ་བ་བཞག་ས་དེ་དཔལ་འབྱོར་གྱི་སྒྲོམ་གཞི་གི་འོག་ལ་དེ་ནི་ལས་རྒྱུ་འབྲས་དང་སྐྱེ་བ་སྔ་ཕྱི་དེ་དར་འཕེལ་བཏང་དགོས་ཀྱི་རེད། དེ་འདྲ་ཡིན་དུས་དེར་དོ་གལ་ཆེ་ཤོས་རེད་ཤག་དེ་འདྲ་ཡིན་དུས་དེར་ཁྱེད་རྣམ་པ་ཚོང་ནང་དུ་རྒྱག་མཁན་ལ་རྒྱབ་སྐྱོར་གནང་དགོས་ཡ་དེ་ཅ་ལག་འདི་ཚོ། ཨ་ནི་ཁྱེད་རྣམ་པ་གིས་དེ་ག་རེ་ཟེར་ན་གོ་ཆོས་མང་དེ་ཚོ་ཐོན་རྫས་དེ་ཚོ་དཔེ་ཡག་པོ་ཐོན་རྫས་གནང་འདུག་བ། དེ་ཚོ་ཐོན་རྫས་དེ་ཚོ་གོང་ཏོག་ཙམ་ཆེ་ན་ཡང་། འདི་ཚོ་གང་ལྟར་བོད་རིགས་ཀྱིས་བཟོ་བཞིན་ཡིན་རེད། ལྷག་པར་དུ་ཨ་ནི་ནང་ཆོས་ལ་སློབ་སྦྱོང་གང་ལ་གང་འཚམ་བྱེད་མྱོང་མཁན་གྱིས་འདི་ཚོ་བཙོང་གི་ཡོད་རེད། བེད་སྤྱོད་བཏང་གི་ཡོད་རེད། དེ་འདྲ་ཡིན་དུས་དེ་ལ་ཡིད་ཆེས་གནང་དགོས་ཡ་དེ་དངོས་གནས་ཆེས་དེ་ཆེས་དོ་གལ་ཆེན་པོ་རེད་དྲན་བསྡད་ཀྱི་འདུག་ཨ་ནི་ཁ་ལག་ཟ་ཡ་ཡིན་ན་འདྲ་སྣུམ་དེ་ཚོ་ཡིན་ན་འདྲ་ཁྱེད་རང་ཚོ་བཟོ་བཞིན་གྱི་སྣུམ་དེ་ཚོ་ལ་ཡང་ཡིད་ཆེས་ཡོད། རྒྱ་ནག་ནས་དཔེ་ཆ་བཞག་ན་དེང་སང་སྣུམ་བཟོ་ཤེས་མཁན་མང་པོ་ཡོད་རེད། སྣུམ་བཟོ་ཤེས་མཁན་མང་པོ་ཡོད་རེད་དེ་ཁ་ཤས་ས་ལ་ཡུ་ཟེར་མཁན་དེ་སྤྲད་ཀྱི་རེད། ཁ་ཤས་ནི་ལ་དྲུག་གི་སྣུམ་དེ་སྣུམ་རྩ་བ་བཅད་ཤེས་མཁན་དེ་བླུགས་ཤེས་ཀྱི་རེད། ཨ་ནི་ཁ་ཤས་ཁ་ཤས་ད་འདྲ་མ་འདྲ་ཡོད་རེད། ཨ་ནི་ཏི་གོ་ཡུ་ཟེར་མཁན་དེ་བླུགས་ཀྱི་རེད། དེ་འདྲ་མ་འདྲ་ཕག་ཚིལ་གྱི་དུག་ག་དེ་གི་སྣུམ་དེ་བླུགས་ཀྱི་རེད། ད་ག་ནང་བཞིན་གྱི་ཨ་ནི་འདྲ་མ་འདྲ་གི་ཡོད་རེད། ད་དེ་འདྲ་ཡིན་དུས་ད་སོ་སོ་གི་བོད་པ་གི་འཐེན་པའི་གི་སྣུམ་རྫས་དེ་ཚོ་ཚང་མ་ཡང་ལྷད་གང་བྱུང་མང་བྱུང་རྫས་སྦྱོར་ཅི་ཡང་མེད་མཁན་དྭངས་མ་ཡིན་ན་པེ་ཤ་གོང་ཏོག་ཙམ་གོང་ཆེན་པོ་ཡིན་ན་ཁ་ལ་ཟ་ན་ཡང་ཞིམ་པོ་ལུས་ལ་འགྱུར། རང་ལ་ན་ཚ་ཡང་མ་འབྱུང་། མི་མང་པོ་ཅིག་གོང་ཆུང་ཆུང་ལ་བསམ་བློ་གཏོང་སེ་རག་བྱས་ཏེ། གོང་ཆུང་ཆུང་དེ་ཟས་དེ་རྒྱབ་ལོགས་ན་ཚ་སྐྲན་ནད་འདྲ་བོ་ཕོག་ན་ཚ་ཕོ་བ་ན་ཚ་དང་མཁྲིས་རྡོག་ན་ཚ་དང་། དེ་ནི་མགོ་ནད་དང་ལུས་ནད་དང་དེ་ནི་གནོད་གཞི་གདོན་དྲུག་ལ་སོགས་པ་ནད་ཕོག་ཡོང་དུས་དེ་ལ་དེ་ནི་དེ་ལ་སེ་རག་བྱས་ཏེ་ངས་དེ་ལས་མང་ཙམ་གྱི་དངུལ་གྱི་སྨན་ཁང་ནང་ལ་ཤོར་ཞིག་ལ་སོགས་པ་ནད་ཕོག་ཡོང་དུས་དེ་ལ་དེ་ནི་དེ་ལ་སེ་རག་བྱས་ཏེ་ངས་དེ་ལས་མང་ཙམ་གྱི་དངུལ་གྱི་སྨན་ཁང་ནང་ལ་ཤོར་ཞིག་རེད་དེ། དང་པོ་ནི་བདེ་ཐང་ཟེར་མཁན་དེ་སོ་སོ་གི་ཁ་ལ་ཟ་ཡག་དེ་ཆེད་དུ་དཀའ་ལས་རྒྱག་གི་ཡོད་རེད། ཉིན་མཚན་མེད་དེ། ལུས་ལ་གོན་ཡག་ཆེད་དུ་དེ་ཡག་པོ་ཅིག་གནང་དགོས་ཡག་དེ་དོ་གལ་ཆེན་པོ་རེད། ཚང་མ་མི་ལ་རས་པ་འགྱུར་ཐུབ་ཀྱི་མ་རེད། དེ་གི་དེ་དེ་ཚོ་བོད་པ་ནང་ཁུལ་གྱི་ཅ་ལག་དེ་ཚོ་ཕན་ཚུན་ཉོ། བོད་པ་ནང་ཁུལ་ཅ་ལག་དེ་ཚོ་བེད་སྤྱོད་བཏང་། ཡང་པེ་ཤ་ཁོ་ལ་སྤྲད་པ་ཡིན་ན་ཡང་པེ་ཤ་དེ་ཡང་འགྲོ་ས་འགྲོ་ཁུངས་ཡག་པོ་ཅིག་ཆགས་འགྲོ་གི་རེད། བོད་པ་ནང་ཁུལ། ང་ཚོ་བོད་པ་ཟེར་མཁན་དེ་མི་ཁ་ཤས་ཁོ་རིག་གནས་དེ་མཐོང་རྒྱ་ཆུང་ས་སེ་རག་ཚ། དེ་ནས་ཕྲག་དོག་ཚ་སོང་དུས་དེ་ལ། ཁོ་རྩ་ནས་ཅ་ལག་ཉོས་པ་ཡིན་ན་ཁོ་ཕྱུག་པོ་ཆགས་འགྲོ་མི་འགྲོ་བསམ་སྐྲག་དེ་དགོས་ཁ་ཤས་སྐྲག་གི་ཡོད་རེད། དེ་ནི་སྐྲག་དགོས་ཀྱི་མ་རེད། མི་རིགས་དེ་ནང་ཁུལ་མི་ག་ཚོད་ཕྱུག་པོ་ཆགས་པ་ཡིན་ན་དེ་ནི་གང་ལྟར་ཁོ་གི་མི་རིགས་དེ་ལ་ཕན་ཐོགས་ཀྱི་རེད། ལུང་པ་དེ་ལ་ཕན་ཐོགས་ཀྱི་རེད། ས་ཆ་གཞན་དག་ཅིག་ནས་ཁྲི་དུང་ཕྱུར་གྱི་ལག་ནས་ཤ་མོ་ལེན་ནས་ལས་སོང་ན་དངུལ་དེ་ས་ཆ་གཞན་དག་ལ་ལོག་འགྲོ་གི་རེད་མ་གཏོགས་ས་ཆ་དེ་ལ་ལུས་ཀྱི་མ་རེད། ཁྱེད་རང་ལ་མོ་ཙི་སྐམ་གཅིག་རག་གི་མ་རེད། དེ་ལ་ང་ཚོ་བསམ་བཏང་ཐུབ་ཀྱི་རེད། ང་ཚོ་ལུང་པ་ནང་ལ་མཁས་པ་ཡོད་ན་དགོས་ཀྱི་རེད། དཔལ་འབྱོར་ཡོད་མཁན་ཡིན་ན་དགོས་ཀྱི་རེད། དེ་ཧ་ཅང་དོ་གལ་ཆེན་པོ་རེད། ང་དེ་འདྲ་བཤད་གི་ཡོད། ན་ནིང་གཞེས་ནིང་ཁོ་ཚོ་ཁ་ཤས་ཀྱིས་འགན་གཙང་ལ་སྐུ་ཞབས་བསྟན་རབ་ཟེར་མཁན་ཚོང་རྒྱག་གི་འདུག་ཀ་ཏག་མ་ཏག་མི་མང་པོ་འདྲ་མ་འདྲ་བཤད་གི། མོ་ཊ་རླངས་འཁོར་བཙོང་གི་འདུག་ཟེར། ཚོང་རྒྱག་ན་ཡག་པོ་རེད་ཟེར། ཁོང་རང་དཔེ་ཡག་པོ་རེད། ང་དེ་ཚོར་རྗེས་སུ་ཡི་རང་ཡོད་ཟེར། ཁོ་རང་ཨ་ནི་དཔེ་ནི་མི་གྲོངས་ས་དེ་ཚོར་ཕེབས། མི་དཀའ་ངལ་ཡོད་སར་ཕེབས་ནས་པེ་ཤ་མོ་ཙི་ཅིག་ལེན་གི་མི་འདུག་ཟེར་གི་འདུག་བ། དེ་ཚོ་ལ་རེ་བ་སྐོང་གི་ཕེབས་གི་ཡོད་རེད། ཁོ་རང་འགྲོ་འདོད་ཅི་ཡོད་མ་རེད། ཡིན་ན་རེ་བ་སྐོང་གི་ཕེབས་གི་ཡོད་རེད། ད་ག་ནང་བཞིན་ཁོང་གི་རླངས་འཁོར་དང་དེ་ཚོ་ཚོང་རྒྱབ་ནས་ཁོ་རང་གི་ཁོ་རང་གི་རང་སྲོག་བཅད་ནས་རག་པ་རང་གི་དཔུང་པ་གཉིས་ལ་བསྟན་གི་ཡོད་རེད། ཨ་ལས་དཀོར་ནག་པོ་དེ་ལྕགས་ཀྱི་སྤུ་གྲི་དེ་ཟ་དེ་དགོས་ཀྱི་ཡོད་མ་རེད། ད་ག་ནང་བཞིན་ཁོ་གི་པེ་ཤ་རག་དང་ཁོ་རང་གི་དགོན་པ་ཡོད་རེད། དགོན་པ་ལ་ཕན་ཐོགས་ཀྱི་ཡོད་ཀྱི་རེད། ཁོ་རང་གི་དེ་པ་རིག་གནས་ལ་ཕན་ཐོགས་ཀྱི་རེད། དེ་སྒོར་མོ་ཁྲི་བརྒྱ་གཉིས་བརྒྱ་བྱུང་སོང་ན། བརྒྱ་ཆ་གཉིས་གསུམ་གྱི་ག་ཚད་ལ་འདུག་ན་མི་སྐྱ་གཅིག་དང་འདྲ་གི་མ་རེད། ཁོ་ཆོས་པ་བྱེད་མྱོང་མཁན་གཅིག་གིས་ཁོ་རང་གི་སྤྱི་ཕན་ལ་བསམ་བློ་བཏང་གི་རེད། ཡག་པོ་རེད། རྗེས་སུ་ཡི་རང་རེད་ཟེར་ནས། ངས་དེ་ཚོ་ལ་དེ་ཚོ་བཤད་གི་ཡོད། བཤད་པ་ནང་བཞིན་ང་ཁ་ནས་བཤད་པ་ནང་བཞིན་བསམ་བློ་གས་དེ་འདྲ་རང་དྲན་གི་འདུག་མ་གཏོགས་པ། རང་གི་ལུང་པ་གི་ཆོས་པ་ཡིན་ན་འདྲ། མཁས་པ་ཡིན་ན་འདྲ། དཔལ་འབྱོར་ཅན་ཡིན་ན་འདྲ། གཅིག་རང་ལས་ཁོ་ཞབས་འགྲོ་འོང་བསམ་པ་ཅིག་དང་། རང་ལས་ཁོ་ཡར་འགྲོ་ན་ང་ལ་ཅིག་རྒྱ་སྐད་བྱས་ན་སྨན་རྩི་མེད་མཁན་འདྲ་པོ་ཅིག་དང་། ང་ལ་དཔེ་ངོ་སོ་མེད་མཁན་འདྲ་པོ་ཆགས་འགྲོ་ཡ་དེ་བསམ་བློ་ཁྱོན་ནས་མི་འདུག་སུ་ཡག་པོ་བྱུང་ན་སུ་ཡག་པོ་བྱུང་དགོས་རེད། བྱུང་དགོས་ཀྱི་རེད། བྱུང་དགོས་དང་དགོས། དེ་ལ་རྒྱབ་སྐྱོར་གནང་དགོས་རེད། དེ་ཡག་པོ་ཞེ་དྲག་རེད་ཤག་དངོས་གནས། ཁྱེད་རང་ཚོ་དེ་ཁྱེད་རྣམ་པ་གི་ང་གི་ཞུ་དུ་དགོས་ཀྱི་མ་རེད། དེ་ཚོ་ལ་འབད་བརྩོན་གནང་པ་དེ་རྗེས་སུ་ཡི་རང་ཡིན་ཞུ་ཡ་ཡིན། ད་རུང་དེ་ཚོ་ལ་ང་ཚོ་བོད་པ་གི་ཚོང་རྒྱག་ཐབས་ལ་ཚོང་རྒྱག་ཡ་ལ་ཧ་ཅང་གི་ནི། ཐབས་ལ་ཚོང་རྒྱག་ཡ་ལ་ཧ་ཅང་གི་ནི་ཚ་ཚ་འུར་འུར་བྱས་ནས་མ་རྩ་ཚུར་རག་ཡ་འདྲ་པོ་ཅིག་དང་ཁེ་བཟང་རག་ཡ་འདྲ་པོ་ཅིག་བསམ་བཏང་ཡ་ཡོད་མ་རེད། ཚོང་རྒྱབ་ཟེར་མཁན་དེ་ཨ་ནི་དཔེ་དེ་དུས་ཡུན་རིང་པོ་དུས་ཚོད་ཡུན་རིང་པོ་སྨྱུག་དུས་ཚོད་དཀའ་ལས་མང་པོ་ཅིག་བེད་སྤྱོད་བཏང་ནས་ལམ་ནས་ལམ་བརྒལ་ནས་འགྲོ་གི་རེད། དེ་ཡིན་དུས་དེ་ལ་ཁྱེད་རྣམ་པ་གི་དེ་ཚོ་ཚོང་ཚང་མ་ལ་སེམས་ཀྱི་གྲ་སྒྲིག་ཡོད་པའི་གི་ཐོག་ནས། ཨ་ནི་ལོ་3་ལ་མ་རྩ་རྡིབ་སོང་ན་ལོ་5་ལ་རྡིབ་གི་མ་རེད། ལོ་5་ལ་མ་རྩ་རྡིབ་སོང་ན་ལོ་10་ལ་རྡིབ་གི་མ་རེད། ང་འདྲ་པོ་ཅིག་ཡིན་ན་ཡང་ཚོང་ལས་ཀྱི་བྱ་བ་ཏོག་ཙམ་སྤེལ་གི་ཡོད། སྔོན་མ་ནས་སྤེལ་གི་ཡོད། དེང་སང་སྤེལ་གི་ཡོད། ཚོང་ལས་ཀྱི་བྱ་བ་སྤེལ་ན་ཡང་ས་དང་ཁང་ཚོང་འདྲ་པོ་དེ་སྤེལ་གི་ཡོད། དེ་ཚོ་གི་པེ་ཤ་ཁེ་བཟང་འདྲ་པོ་ཅིག་བྱུང་སོང་ན་ཡང་ཅིག་སློབ་གྲྭ་འདྲ་པོ་དང་། ད་ལྟ་འདི་འདྲ་སློབ་གྲྭ་སྤེལ་ཏེ་ནས་སློབ་ཆེན་འགྲོ་དེ་ང་ཚོ་བོད་རིགས་ཕྲུ་གུ་སློབ་ཆེན་འགྲོ་དེ་ང་སློབ་གྲྭ་40་ལྷག་ཙམ་ཅིག་ལ་ངས་སློབ་ཡོན་སྤྲད་གི་ཡོད། དྭ་ཕྲུག་དེ་ཚོ་ཚོད་ཅིག་ལ་ངས་གསོ་སྐྱོང་བྱེད་ཀྱི་ཡོད། ཨ་ནི་དེ་ཚོ་ཡིན་དུས་དེ་ལ་སྤྱི་ཚོགས་ཀྱི་དཀའ་ངལ་ཡིན་མཁན་ལ་རོགས་པ་བྱེད་ཀྱི་ཡོད། དེ་ཚོ་རོགས་པ་བྱེད་ཀྱི་ཡོད་ཟེར་ནས་ངས་དྲ་ཐོག་ལ་བཞག་སྤེལ་བྱེད་ཀྱི་མེད་ཅེས་དང་། དེ་ཚོ་ལ་འགྲོ་སོང་གཏོང་ཡ་དངུལ་དགོས་ཀྱི་འདུག་དངུལ་དགོས་དུས་དེ་ལ་ཚོང་མ་རྒྱག་ན་ང་ཚོ་བླ་མ་གྲྭ་པ་གཅིག་ལ་དངུལ་ག་ནས་སླེབས་ཡ་ཅིག་མི་འདུག་དེ་འདྲ་ཡིན་དུས་དེ་ལ་ཚོང་རྒྱག་གི་ཡོད། ཚོང་རྒྱག་དུས་དེ་ལ་རྒྱ་མི་དེ་ཚོ་དང་མཉམ་འབྲེལ་བྱས་ནས་རྒྱག་གི་ཡོད། ཨ་ནི་བོད་རིགས་ཀྱི་ཚོང་པ་ཁ་ཤས་ཡོད་རེད། ང་ཚོ་མཉམ་འབྲེལ་བྱེད་ཀྱི་ཡོད་རེད། ཚོང་གི་ཚོང་དེ་ཚོ་ཡང་རྒྱལ་ཁབ་ཀྱི་ཁྲིམས་དང་མཐུན་པ། ཆོས་དང་མཐུན་པ། ལས་རྒྱུ་འབྲས་མེད་མཁན། སྐྱེ་བ་སྔ་ཕྱི་མེད་མཁན་གྱི་ཚོང་དེ་ཚོ་ཅི་ཡང་རྒྱག་གི་མེད། ལས་རྒྱུ་འབྲས་དང་མཐུན་པ། མི་ཆོས་ལྷ་ཆོས་གཉིས་ག་ལ་བརྟེན་ན་ཡང་མཐུན་སོང་ངས་བརྒྱབ་པ་ཡིན་ན། ཡག་པོ་འདུག་མཚམས་མཚམས་ལ་རྡིབ་འགྲོ་གི་འདུག་ཐེངས་མ་གཉིས་གསུམ་ཙམ་རྡིབ་སོང་པས། ཁྲི་100་200་ཙམ་རྡིབ་སོང་། ཁྲི་50་60་ཙམ་རྡིབ་སོང་། ཁེ་བཟང་ག་ལ་ག་ལ་རག་སོང་མི་ཚང་མ་ཁེ་རག་འགྲོ་ཉིན་གཅིག་ལ་མི་འདུག་བ། དེ་འདྲ་ཡིན་དུས་དེ་ལ་འབད་པ་གནང་དགོས་ཀྱི་འདུག་འབད་པ་དཀའ་ལས་རྒྱབ་ཐུབ་ཀྱི་འདུག་སེམས་ནང་རྒྱུད་ལ་བས་དེ་ཚོ་བློན་པོ་དུག་སྒྲིལ་དེ་ཆགས་ཐུབ་པ་ཅིག་ཡོད་ན། རྒྱབ་སྐྱོར་རྒྱལ་ཁ་100%་ཕམ་ཁ་ནས་རྒྱལ་ཁ་གི་རྩ་བ་ཡིན་དུས་ད་ཉི་མ་གཅིག་རྒྱལ་ཁ་ཐོབ་རྒྱུ་ཡིན་པའི་རྩ་བ་རེད་དེ། དེ་འདྲ་ཡིན་དུས་དེ་ལ་དེ་ཚོ་གནང་ཐུབ་ན་རྗེས་སུ་ཡི་རང་ཞུ་གི་ཡོད་ད་ལ། དེ་གས་ཞུ་ཡ་མེད་ལ་སྐུ་ཚེ་རིང་། ལགས་སོ་ལགས་སོ། ང་ལ་ཁྱེད་ལ་སྐད་ཆ་ཚིག་གཉིས་བཤད་རྒྱུ་ཡོད་ལ། ཡོ་ཡོ་ཡོ། ང་རང་འདྲ་ཆ་བཞག་ན། ཁྱེད་ཡིན་ན་འགྲིག་གི་འདུག་སྐུ་ཞབས་བསྟན་རབ་ཟེར་ང་ཧ་གོ་གི་ཡོད། ཁོང་ཡིན་ན་འགྲིག་གི་འདུག་ཟེར། ང་རེད་ན་ད་ང་ཚོ་ང་འདྲ་གནས་བབ་དེ་འདྲ་ཆགས་འདུག་དེ་ཡིན་དུས། ཚོང་རྒྱག་དགོས་ང་རང་ལ་དམིགས་ཡུལ་རེད་བ་ལ། དེ་རེད་དེ་རེད། རང་གཅིག་པོ་ཁ་རྒྱག་འདུག་དགོས་འདུག་གྲོད་ཁོག་རྒྱག་ཡ་ཅིག་བྱེད་དགོས་ན་ཚོང་རྒྱག་དགོས་ཡ་ཅང་མི་འདུག་ལ། དེ་རེད་དེ་རེད། མི་དེ་ས་ཉིན་ལ་འགྲོ་ན་འགྲོ་ས་འདུག་ལ། རང་གཅིག་ནང་ལོགས་ལ་བསྡད་ན་བསྡད་ས་འདུག་ལ། རྔ་བརྡུང་འགྲོ་ན་ང་འགྲོ་ས་ཡོད་ལ། དེ་རེད་དེ་རེད་དེ་རེད། ང་ལ་ཚུར་འཚོལ་མཁན་མི་ཡོད། ང་ཕར་ལ་འབྲེལ་བ་ཡོད་མཁན་མི་ཡོད། ཚུར་ལ་འཚོལ་མཁན་མི་ཡོད་རེད་བ་ལ། དེ་རེད་དེ་རེད། དེ་རེད་དེ་རེད། དེ་ཙམ་ཅིག་གི་དེ་བྱས་ན་ང་རང་གི་མི་ཚེ་གི་རིན་ཐང་ངས་ངོམ་གི་མི་འདུག་ལ་སེམས་གི། དེ་རེད་དེ་རེད་དེ་རེད་དེ་རེད། མི་གི་ཤི་པོ་ལ་ཕན་ཐོགས་གི་ཡོད་མེད་ང་རང་གི་ངོས་ནས་ཕན་ཐོགས་གི་མ་རེད་དེ། གསུང་རབ་དཔེ་ཆ་ངོས་ནས་ཕན་ཐོགས་གི་རེད། དེ་རེད་དེ་རེད་དེ་རེད། ཡིན་ན་ཡང་ང་གི་མི་གཅིག་གཉིས་གཅིག་ལ་གི་ཕུང་པོ་ཡར་རྒྱས་འཕེལ་རྒྱས་བྱེད་ལས་དང་མི་རེ་གཉིས་གཅིག་གི་སོན་གི་རིམ་གྲོ་བྱས་པ་ཙམ་གྱིས་ང་གི་སེམས་ངོམ་ཐུབ་མི་འདུག་ལ། དེ་རེད་དེ་རེད་དེ་རེད། དེ་འདྲ་ཞིག་དེ་ནས་རིག་མི་འདུག་ད་ག་རེ་བསམ་བློ་གཏོང་གི་ཡོད་ཟེར་ན། མི་རིགས་འདི་དང་སྤྱི་ཚོགས་འདི་དང་ཆོས་ལུགས་འདི་ཚོར་ཕན་ཞིག་ཐོགས་ན་བསམ་བསམ་ང་རང་ཕུགས་བསམ་དེ་འདྲ་བཅང་གི་ཡོད་ལ། དེ་རེད་དེ་རེད་དེ་རེད། བཅང་ཡོང་དུས་ཁ་སྟོང་པ་བཤད་བསྡད་ན་འགྲིག་ཡ་མི་འདུག་ངོ་ཚ་ཅིག་བསྡད་ན་འགྲིག་ཡ་མི་འདུག་ང་ཡ་ཨ་ནི་གཅིག་གི་དེ་ཡང་བྱེད་མ་ཕོད་ཚུར་ཡང་བྱེད་མ་ཕར་ཡང་བྱེད་མ་ཕོད་ཅིག་ནི་རེད་ཡ་མི་འདུག་ད་རྒྱུ་མཚན་ག་རེ་རེད་ཟེར་ན། ད་ལྟའི་གི་བྱ་བ་དེ་ང་ཚོང་ལས་ཀྱི་ལས་ཀ་བརྩམ་གི་ཡོད་ལ། དཔེར་ན་ག་རེ་བྱེད་ཀྱི་འདུག་ཟེར་ན། ང་ཚོ་ནམ་རྒྱུན་གྱི་མཁན་པོ་ཁོང་ཚོ་ག་བཤད་ཀྱི་ཡོད་རེད། ད་ག་རེ་རེད། ངས་ཁ་ཉིན་སྔ་མ་ངས་བཤད་མྱོང་ཡོད། ཆོས་ཆོས་ཟེར་ང་ཚོ་གི་བོད་མི་རིགས་ཆོས་རྐྱང་རྐྱང་ལབ་བསྡད་ཀྱི་འདུག་ལབ་རྒྱུ། མཐོ་ཤོས་དེ། དེ་རེད་དེ་རེད། ད་ཆོས་ཟེར་ཡ་དེ་ལ་ཡང་ཁོ་རང་ལ་ག་རེ་ཟེར་དགོས་རེད། ལས་རྒྱུ་འབྲས་རྐྱང་རྐྱང་སྐད་བཤད་དགོས་རེད། ང་ཚོ་དེ་ནས་མཐོ་ས་ནས་ལྟ་བ་རྟེན་འབྱུང་བཤད་དགོས་རེད། གཅིག་གིས་གཅིག་ལ་བརྟེན་ནས་ཡོང་དགོས་ཀྱི་ཡོད་རེད། དེ་རེད་དེ་རེད་དེ་རེད། མི་ཟེར་ཡ་དེ་ཟ་རྒྱུ་འཐུང་རྒྱུ་དང་འཚོ་བ་དང་རང་གི་དེ་ནས་འདུག་ས་དང་དེ་ནས་ཡང་འགོ་བཙུགས་བྱས། དམའ་ས་ནས་ཟ་ས་འཐུང་ས་འདུག་ས་འགྲོ་ས། དེ་ནས་རང་གི་གཞི། དེ་ནས་ཡང་འགོ་བཙུགས་བྱས་ཨ་ནི་རང་གི་སྐད་རང་གི་ལུགས་གོན་སྟངས་རང་གི་བསམ་བློ་གཏོང་སྟངས་ཟེར། དེ་ནས་ཡར་ཚེ་མཐོ་ས་སླེབས་ཏེ་ཨ་ནི་བསམ་བློ་དཔལ་འབྱོར་གྱི་འདི་བསམ་བློ་གི་དཔལ་ཡོན་སྒང་ལ་ཡར་སླེབས་འོང་དུས་དེ་ནས་ནང་པའི་གི་ཆོས། དེ་ནས་དེ་ལས་ཚེ་མཐོ་ས་སླེབས་འོང་དུས་ཙམ་པ། དེ་ནས་ང་རང་འཁོར་བ་ལས་ཐར་ཐབས། དེ་ལས་ཚེ་མཐོ་ས་སླེབས་འོང་དུས་ང་ཙམ་མ་ཡིན་པ་སེམས་ཅན་ཐམས་ཅད་འཁོར་བ་ལས་ཐར་ཐབས། དེ་མཐོ་ས་སླེབས་འོང་དུས་ཨ་ནི་བདག་མེད་རྟོགས་པའི་ཤེས་རབ་ཟེར་ཚེ་མཐོན་པོ་ཞེ་པོ་ཤེས་ཡོང་དུས་གཅིག་གིས་གཅིག་ལ་ཡར་བརྟེན་ནས་འགྲོ་དགོས་ཀྱི་འདུག་ལ། དེ་རེད་དེ་རེད་དེ་རེད། གཅིག་གིས་གཅིག་ལ་བརྟེན་ཡོང་དུས་ཙམ་པ་ན་ང་ཚོ་བོད་པའི་གི་མང་ཚོགས་ཀྱི་སྐད་ཆ་དྲང་པོ་བཤད་དགོས་ན་ཆོས་དེ་ཡང་གོ་མ་ཆོད་པ་ཅིག་འཇིག་རྟེན་དེ་ཡང་གོ་མ་ཆོད་པ་ཅིག་བསྡད་བསྡད་སོང་རེད་ཅིག་འདུག་ང་ལྟ་དུས། དེ་རེད་དེ་རེད། འཇིག་རྟེན་བྱས་བཞག་ཡོད་ཟེར་ན་འཇིག་རྟེན་གྲོད་ཁོག་རྒྱག་ཟེར་བཟོ་བ་བཅུག་འགྲོ་ཟེར་ཅིག་མ་གཏོགས་དངོས་གནས་དྲང་གནས་ཀྱི་ད་དེ་པ་འགུལ་སྐྱོད་གཏོང་ཐུབ་མཁན་བྱེད་ཐུབ་མཁན་རེ་གཉིས་ཙམ་མ་གཏོགས་དཀོན་པོ་དཀོན་པོ་རེད་ལ། དེ་རེད་དེ་རེད། དེ་ནས་ད་ང་རང་ཟ་མགོ་འཐུང་མགོ་མ་བུད་ཟེར་རེད་འོང་ན་དེ་ནས་ད་སྐད་དང་ཡི་གེ་ཆོས་དང་རིག་གཞུང་ད་ཕ་གིའི་མཐོན་པོ་ཅིག་བཤད་འདུག་དགོས་ན་དཀའ་མོ་རེད་ལ། དེ་རེད་དེ་རེད། བླ་མ་རང་མགོ་མ་ཐོན་ཤི་པོ་ཡར་འགྲོ་ཕ་ཚིག་རེད་ཟེར་མི་ཟེར་ནོ་རང་ཟ་མགོ་འཐུང་མགོ་མ་བྱས་ན་མི་ལ་ཕན་ཐོགས་ཟེར་ཡང་ཐག་རིང་པོ་རེད་ལ། དེ་རེད་དེ་རེད། དེ་ཡིན་དུས་ཙམ་པ་སྤྱི་ཚོགས་ཁོ་རང་རང་བཞིན་གྱི་ཚོང་ལས་ཕུན་སུམ་ཚོགས་པ། རིག་གནས་ཕུན་སུམ་ཚོགས་པ། ཤེས་ཡོན་ཕུན་སུམ་ཚོགས་པ། ཁོ་རང་ཚོ་རྨང་གཞི་བརྟན་པོ་ཞེ་པོ་ཆགས་ན་ང་ཆོས་བྱེད་མཁན་གྱི་ངོས་ནས་དེ་སེམས་ཁྲལ་ཁུར་རྒྱུ་དགོས་དོན་མི་འདུག་ལ། དེ་རེད་དེ་རེད་དེ་རེད། ང་ཚོ་བོད་པའི་གི་མང་ཚོགས་ཀྱི་ལས་ཀ་བྱེད་མཁན་མེད་འུ་ཐུག་དུས་ཨ་ནི་ཆོས་པ་དེ་འདྲའི་གི་བླ་མ་ཁ་ཤས་ཀྱི་སློབ་གྲྭ་བཙུགས་ཀྱི་འདུག་ཁ་ལག་གི་སློབ་གྲྭ་བཙུགས། ཟ་མ་ཟ་ཡ་སློབ་གྲྭ་བཙུགས་ཀྱི་འདུག་ག་ཚད་ཀྱི་སློབ་གྲྭ་བཙུགས་ཀྱི་འདུག་ད་འཇིག་རྟེན་པ་གི་བྱེད་ཡ་དེ་བྱེད་རོགས་མ་བྱེད་འུ་ཐུག་དུས་དེ་བླ་མ་དེ་ཚོ་ལག་པ་འཆང་དགོས་ཐུག་གི་འདུག་ཨ་ལ། དེ་རེད། ད་དེ་འདྲ་ཅིག་ད་ད་ལྟ་ང་ཚོ་འཚོ་བ་ཡོད་པ། འཚོ་བ་ཡོད་པ་ལ་ཅི་དགོས་རེད། ཟ་བྱེད་འཐུང་བྱེད་འགྲོ་བྱེད་འདུག་བྱེད་དགོས་ཀྱི་རེད། དེ་ཡོད་འོང་དུས། དེ་རེད་དེ་རེད། ཨ་ནི་རང་གི་སྐད་རྒྱབ་ཀྱི་རེད། རང་གི་ཅ་ལག་བེད་སྤྱོད་གཏོང་ན་དཔེར་ན་ང་ཚོ་དེ་རིང་འདི་བོད་ཀྱི་ཅ་ལག་འདི་ཚོ་བེད་སྤྱོད་གཏོང་ན་ཀུང་རེད་ཟེར་མཆོད་མར་རེད་ཟེར་བོད་སྐད་སླེབས་ཡོང་གི་འདུག་ལ། དེ་རེད། ད་ཅ་ལག་ཐོན་རྫས་ཕྱི་རྒྱལ་ཅ་ལག་སླེབས་འདི་ཀུང་རེད་འདི་ཁོ་ཚོ་མིང་སྦྱོར་ང་ཚོ་དེ་གི་རྐུབ་ལ་འགྲོ་བྱེད་དེ་བརླག་འགྲོ་གི་འདུག་ལ། དེ་རེད་དེ་རེད། ཟ་སྟངས་འཐུང་སྟངས་ཤོར་འགྲོ་གི་རེད། སྐད་ཆ་བཤད་སྟངས་ཤོར་འགྲོ་གི་རེད། འདུག་སྟངས་འགྲོ་སྟངས་ཤོར་འགྲོ་གི་རེད། དེ་ནས་ཆོས་ཅིག་དང་མ་ལབ་ཆོས་བརླག་ཤག་ཤག་རེད་ལ། དེ་རེད་དེ་རེད་དེ་རེད། སྐད་དང་ཡི་གེ་ཐོག་གནས་བསྡད་ཡོད་རེད། སྐད་དང་ཡི་གེ་དང་མི་གི་སེམས་ཁམས་གནས་བསྡད་ཡོད་རེད། མི་གི་སྐད་དང་ཡི་གེ་མ་ཤེས་སེམས་ཁམས་ཀྱི་ལས་ཀ་བྱེད་སྟངས་དེ་སྐད་དང་ཡི་གེ་ཐོག་ཚུར་གོ་བརྡ་སྤྲད་དགོས་ཡོད་རེད། སྐད་ཡིག་དེ་ གོ་བརྡ་སྤྲོད་ཡ་དེ་བརླག་ཚར་བ་ཡིན་ན་ད་ཆོས་ག་རེ་བྱེད་འགྲོ་གི་རེད། ཚར་ཚར་རེད། དེ་རེད་དེ་རེད། དེ་ཡིན་དུས་ཙམ་པ་ལ། ཡང་མིན་ན་བོད་ཀྱི་སྤྱི་ཚོགས་ནང་ལོགས་ལ་དངོས་གནས་ཡིན། མང་ཚོགས་ཀྱི་ནི་ནང་འདྲ་དེ་རིང་ཁ་སང་ཕ་མ་གི་འགྲོ་སོང་གཏོང་ཡི་སློབ་གྲྭ་མང་པོ་ཞེ་པོ་ཡོད་རེད། འཇོན་པོ་དང་གྱོང་པོ་དེ་འདྲ་མང་པོ་ཞིག་ཐོན་ཡོང་རོགས་བྱས་ན་ཡག་པོ་རེད། དེ་དོན་སྙིང་དཀོན་པོ་རེད་ཤག་དེ་རེད་དེ་རེད། དོན་དག་ཨ་ནི་ང་ཚོ་རི་ལ་འདུག་འདུག་ས་འདྲ་དངོས་གནས་ཡིན། སྐྱིད་སི་སི་རེད་ལས། དེ་རེད་དེ་རེད། ཅི་རེད། ང་འདི་ན་ལ་ང་རི་ལ་བསྡད་ན་གྲོད་ཁོག་རྒྱག་འགྲོ་གི་རེད། ང་རི་ལ་བསྡད་ན་ལ་ང་གཞན་དག་གི་སེམས་སྡུག་ཁུག་མ་རེད། རང་ཚེ་ཕྱི་མའི་འགྲོ་སྟངས་ཤིག་གྲ་སྒྲིག་བྱས་ན་འགྲིག་གི་རེད་དེ། ལོ་བ་ཆུང་ཆུང་ར་ཅིག་ཡིན་དུས་ངས་ལ་སྤྱི་ཚོགས་ནང་ཏོག་ཙམ་ཕར་ན་ཡག་ས་རེད་བསམ་དེ་ང་དེ་འདྲ་ཡིན་ལ་མ་བསམ་ཚུལ་འདྲ་ཅིག་རེད་རེད། བསམ་བློ་ཁ་ཕྱོགས་ཡག་པོ་ཞེ་དྲག་རེད། ཨོ་ད་ལྟ་ནས་མ་འཇོན་འཇོན་མདོག་བྱས་བྱས་མི་ལ་རས་པའི་བསམ་བློ་འཁོར་དུ་ཡོད་མདོག་བྱས་རི་ལ་ཤར་འགྲོ་ན་ཡང་ཏོག་ཙམ་སྔ་དྲགས་འདུག་ལ། ཚེ་ག་དུས་ཚེ་ཐུབ་ཀྱི་ཡོད་ན་མི་ཤེས་མེད་ན་མི་ཤེས། ཡིན་ན་ཡང་ངས་ལ་ལོ་ཚོད་ལ་དཔག་པའི་ལས་ཀ་ཅིག་སོང་ཡང་ལོ་ཚོད་ཅིག་གི་ཚེ་ཐུབ་ན་དེ་ལ་དཔག་པའི་ལས་ཀ་བྱེད་ཡ་ཡོད་ཀྱི་རེད་ལ། དེ་རེད་དེ་རེད་དེ་རེད། དེ་ནས་ང་ཚོ་གི་མི་ལ་རས་པ་ནང་བཞིན་གྱི་འཇོན་ན་རྩེ་གྲ་རེད། ཡག་ཤོས་རེད། ད་དངོས་གནས་དྲང་གནས་དེ་ང་ཚོ་འཇོན་མཁན་མི་དེ་གཅིག་དང་གཉིས་མི་ཞིག་ཡོད་མ་རེད། དེ་ནས་ག་རེ་ཟེར་དགོས། ང་ཚོ་གི་སེང་གེ་མཆོང་ས་ལ་འོག་འཆམ་ན་དེ་ནས་རི་མགོ་ཆགས་ཀྱི་རེད། རྩི་མ་ཆགས་ཀྱི་རེད་ཟེར་བ་ནང་བཞིན་དེ་འཇོན་གི་མི་འདུག་ལ། དེ་རེད་དེ་རེད། ང་ཚོ་བོད་པ་མང་པོ་ཅིག་དེ་འཇོན་དགོས་རེད་ཟེར་ན་དཀའ་མོ་རེད་ལ། ཁོ་ལ་ཞེན་པ་ལོག་རེད་བ། དེ་རེད་བ་དེ་རེད། རིམ་པས་རིམ་པས་ཀྱི་དེ་ནས་དང་པོ་བཟོ་བྱ་འགྲོ། གཉིས་པ་འགྲོ། གསུམ་པ་འགྲོ། དེ་ནས་ཡར་ཡར་ཡར་འགྲོ་གྱི་ན། ཨ་ནི་མ་གི་དམའ་ས་ནས་འགྲོ་སྟངས་མ་ཤོར་བ། མཐོ་ས་ནས་རང་ལ་ཁེབས་ད་ཅིག་ཅི་ཟ་གོ་རོ་གོ་འབྲས་བུ་ཅིག་ཐོན་གྱི་ཡོད་པ་དེ་འདྲ་ཆགས་ཡོང་ས་རེད་མ་གཏོགས། ང་ཚོ་གི་ཆོས་རྐྱང་རྐྱང་ལབ་བྱས་ཁ་ཤས་ཀྱི་གྱི་ལ་ཉན་པ་བྱས་ནས་ཆོས་ཟ་ག་ར་ཞིག་ཞིང་ཁ་ཡ་བཏབ་གི་མེད་ཟེར་མཁན་ཟེར་འགྲོ། བཟོ་བ་བཟོ་གི་མེད་ཟེར་མཁན་དེ་འདྲ་རེད་ལ། གང་འཚམ་ཅིག་དེ་ནས་སྤྲང་པོ་ཆགས་འགྲོ་གི་འདུག་ཚང་མ། དེ་རེད་དེ་རེད། དེ་ནས་སྤྲང་པོ་ཆགས་ཚར་དུས་དེ་ནས་ཡ་བསྟན་པ་དགོན་པ་ལ་སུས་འགྲོ་སོང་གཏོང་དགོས་རེད། ཆོས་རིག་གནས་ལ་སུས་འགྲོ་སོང་གཏོང་དགོས་རེད། ཨ་ནི་གཅིག་ཀླད་ཀོར་ཀླད་ཀོར་ཅིག་མང་ཚོགས་ཀྱི་ངོས་ནས་ཡར་སླེབས་ཀྱི་ཡོད་རེད་བ། དེ་ནི་བར་མཚམས་ཅིག་མི་རིགས་ཁོ་རང་སྤྲང་པོ་ཆགས་ཚར་བ། དེ་རེད་དེ་རེད། དེ་གཅིག་རེད། ཨ་ནི་ཕྱོགས་གཅིག་ནས་ད་གིན་ཁྱེད་ཀྱིས་འདི་གསུངས་པ་ནང་བཞིན་རེད། ང་ཚོ་དེ་རིང་ཁ་སང་སྤྱི་ཚོགས་ནང་ཤ་མོ་མང་པོ་སྤྲད་ཀྱི་འདུག་བ་ལ། དེ་རེད་དེ་རེད། ཤ་མོ་ཟེར་ཡ་དེ་ད་རྣམ་གྲངས་ཟེར་ཡ་དེ་མར་སྤྲད་ཡོང་དུས་ཙམ་པ་ལ། ཁོ་རང་གི་ ཡོང་དུས་ཙམ་པ་ལ་བསམ་བློ་ཡིན་ན་འདྲ་རེད། ལག་ཁྱེར་ཡིན་ན་འདྲ་རེད། མ་རྩ་ཡིན་ན་བག་ཡོང་གི་རེད། ད་ཨི་སི་འདྲ་བྱས་ན་རྒྱུ་མཚན་རེད་བ་ལ། དེ་རེད་བ། ང་ཚོ་གི་རང་ཉིད་མགྱོགས་པ་མགོ་སྐོར་ཡ་འདི་སྲིད་གཞུང་འདི་ཚོ་ལ་ཡ་མགོ་སྐོར་བཏང་ཕར་ཟ་ག་ཐུབ་ཕར་རྫིག་པོ་རེ་བྱེད་ཐེབས་པ་རྫོགས་གཏོང་། དེ་ནི་འགྲོ་སྟངས་དེ་ནི་བརླག་ཚར་རེད་ཡོང་། དེ་རེད་དེ་རེད། ང་འདྲ་ཞིག་ད་ལྟ་ངས་སྣུམ་ཡང་བཟོ་ཡོད་འདི་པ་ཚོང་ལས་བྱེད་ཡོད་དེ་ང་ལ་ཤ་མོ་ཡ་ད་སྒོར་མོ་མོ་ཟི་ཕན་གྱི་མེད་ལ། དེ་རེད་དེ་རེད་དེ་རེད། ད་ང་རང་གི་རྒྱུ་གཏོང་མཚམས་བུ་ལོན་བཟོ་འདི་འདྲ་ཅིག་དཀའ་ལས་བརྒྱབ་བསྡད་དུས། དེ་འདྲའི་དངུལ་གཏོང་མཁན་འདི་ན་ང་ལ་ཡང་ཕན་པོ་འདྲ་ཞིག་ཡོང་ས་རེད། དེ་ནི་ངས་ན་དེ་འདྲ་རག་གི་དེ་ངས་སློང་ཡང་ཤེས་ཀྱི་མེད། རག་ཡང་མ་མྱོང་དེ། དེ་ནས་ཅག་ལམ་ལུགས་དེ་འགྲོ་ཤེས་མ་སོང་། དེ་འདྲ་རེད། རང་རང་དཀའ་ལས་བརྒྱབ་འགྲོ་སོང་བཏང་ནས་མི་ཁ་ཤས་ལ་མ་རྩ་བག་ལག་ཁྱེར་བག་ཆ་རྐྱེན་བསྐྲུན་ཡོད་ན་ཡང་ལས་ཀ་བྱེད་ཀྱི་མི་འདུག་དེ་རེད་དེ་རེད་དེ་རེད། དེ་ནས་ཡར་རྒྱས་འགྲོ་ས་ན་དཀའ་པོ་དཀའ་པོ་འདྲ་ཞིག་དེ་ནས་འཚོ་བ་ལྟ་ས་ན་དེ་འདྲའི་དེ་འདྲའི་ཕར་མགོ་ཡན་འདྲ་ཞིག་ཉེ་ཚུར་མགོ་འདྲ་ཞིག་ཉེ་དེ་ནས་རྟག་པར་རེ་ཞིག་ང་ཚོ་ལ་ཨ་ནི་བོད་པའི་ལོ་གསར་བཏང་ཡ་ཡོང་གི་མ་རེད་པ་ལ། དེ་རེད་དེ་རེད། སྔས་མ་ལོ་ཆུང་རྐུབ་བཀྱག་ནང་འགྲོ་ཡ་མང་པོ་རག་གི་ཡོད་རེད། ད་ཁ་སང་ད་སློབ་གྲྭ་འགའ་ཞིག་འགའ་མ་ཐོན་ན་མ་ཐོན་ན་རྐུབ་བཀྱག་རག་གི་མི་འདུག་ཟ་རྒྱུ་དེ་ཚོ་དཀའ་ལས་འཕྲད་ཡོང་གི་འདུག་དེ་ནས་ཟ་རྒྱུ་འཐུང་རྒྱུར་དཀའ་ལས་འཕྲད་ཚར་ན་མཇུག་མ་ཆོས་བྱེད་འགྲོ་གི་རེད། དེ་རེད་དེ་རེད། ང་ཚོ་དེ་རིང་ཁ་སང་སྒོར་མོ་100་200་དེ་པ་ཞིག་བསྟན་འོང་དུས་ཨ་ནི་དེ་རྐུ་ལ་འགྲོ་གི་འདུག་མ་གཏོགས་ཆོས་དང་རིག་གནས་སུ་འགྲོ་གི་མི་འདུག་བ་ལ། དེ་རེད་དེ་རེད་དེ་རེད། དེ་འདྲའི་འདྲ་ཞིག་ཆགས། ང་རང་གི་བསམ་ཚུལ་འོ་དེ་ད་དེ་གཉིས་ཕྱོགས་གཉིས་ནས་འོ་དེ་འདྲ་འདྲ་ཞིག་ཞུ་རྒྱུ་ཡོད་ལ། དེ་རེད་དེ་རེད། མི་ལ་རས་པ་ཡིན་ན་ཡང་མི་ལ་རས་པ་ག་རེ་གསུངས་པ་རེད་ཟེར་ན། ཁོང་ཕུ་གྲུ་པ་རྒྱབ་པའི་སྒོམ་ཆེན་ཡིན། ད་འཚོ་བ་འདྲེན་པའི་ཡོན་བདག་དགོས་རེད། ཨ་ནི་སོང་མཉམ་པར་བྱེད་པའི་རྟེན་འབྲེལ་ཡོད་ཟེར་ནས་ཡོན་བདག་དེ་ཚོ་ལ་རྦད་དེ་ཞེ་པོ་ཅིག་གསུངས་པ་རེད་བ། རེད་ལ་རེད་ལ། ཡང་མི་ལ་རས་པ་ཁོང་མཚམས་བསྡད་བསྡད་པའི་སྐབས་སུ་ལ་གཟུགས་པོ་སྐྱོ་པོ་ཆགས་ཀྱི་རྦད་དེ་ཁ་ལག་ཟ་ཡ་མེད་པ་ཆགས། སྐྱོ་པོ་ཆགས། རླུང་གི་རླུང་ཐིམ་འགྲོ་བརྒྱལ་འགྲོ་བྱས། ཁོ་རང་སྲིང་མོ་དེ་གའི་མི་རྩ་ལ་བལ་བཤད་ག་འགྲོ་བལ་ཟ་ག་འགྲོ་ཏེ་ཏེ་ཏེ། ཨ་ནི་སྣམ་བུ་འདྲ་ཅིག་ཚུར་བསགས་བྱས་དུག་ལོག་འདྲ་ཅིག་བཟོས་བྱས་སྐྱེལ་ག་ཡོང་། དེ་མཉམ་པོ་ལ་ཆང་འདྲ་པོ་ཅིག་བསྐོལ་ལྡན་ཅིག་ཁོ་ལ་དེ་འཐུང་ཁོང་གི་རྩ་རླུང་གི་རང་དབང་ཐོབ་སོང་ཟེར་ཡ་འདྲ་པོ་གསུངས་བསྡད་ཀྱི་འདུག་ག། ཡོད་རེད་ཡོད་རེད་ཡོད་རེད། དེ་འདྲ་ཡིན་དུས་དེ་ལ་ཆོས་ཟེར་མཁན་དེ་སྒྲུབ་ན་ཡང་འཚོ་བ་ལ་བརྟེན་མ་དགོས་མཁན་ཅི་ཡང་ཡོད་མ་རེད། འཇིག་རྟེན་བྱེད་ཀ་ཡིན་ན་དེ་ག་རེད། འཚོ་བ་ལ་བརྟེན་དགོས་ཀྱི་རེད། དེ་ཡང་ཆོས་འཇིག་རྟེན་གཉིས་ལ་མཐུན་སོང་བ་ཡག་པོ་ཅིག་ཆགས་སོང་ན། དེ་ནི་དངོས་གནས་དྲང་གནས་མ་འོངས་པ་གི་རྨང་གཞི་འདྲ་པོ་ཅིག་ཡག་པོ་ཆགས་འགྲོ་གི་རེད། ལུང་པ་ནང་ལ་མི་གཅིག་གི་རྨང་གཞི་ཡག་པོ་ཆགས་སོང་ན་མི་མང་པོ་ཅིག་རྨང་གཞི་དེ་ལ་ལྟད་མོ་ལྟ་བྱས་རྨང་གཞི་ཡག་པོ་ཆགས་འགྲོ་གི་རེད། འུར་ཟིང་ཟིང་འདྲ་པོ་ཅིག་གི་སྤྱི་ཚོགས་སྒང་ལ་མ་ཡིན་པ་ཅིག་ཆགས་ཡོང་གི་རེད། རེད་ལ་རེད། དེ་རིང་ཁ་སང་ང་ཚོ་སྤྱི་ཚོགས་དེ་རྦད་དེ་འུར་ཟིང་ཟིང་འདྲ་ཅིག་མི་ཚང་མ་གཉིད་འདྲ་པོ་ཅིག་ཡར་སད་ཡི་གོང་རེད་འདུག་བ། འུར་ཟིང་ཟིང་འདྲ་པོ་ཅིག་གོང་ཅིག་བས་ཁྱབ་ཅིག། འོ་དེ། ཡིན་ན་ཡང་ང་ཚོ་ཉིང་ཁྲི་ས་ཁུལ་དེ་གའི་ ངས་ད་ལྟ་དཔེ་ཆ་ན་སྟོད་མངའ་རིས་སྐོར་གསུམ་བར་དབུས་གཙང་རུ་བཞི་སྨད་མདོ་ཁམས་སྒང་དྲུག་ཚང་མ་ལ་བསམ་བློ་བཏང་པ་ཡིན་ན་ཡང་། ང་ཚོ་ལིང་ཀྲུའུ་གི་ས་གནས་དེ་གི་ཐོན་ཁུངས་ཡག་པོ་རེད་གོ། ཡང་སྐད་ཆ་དྲང་པོ་བཤད་དགོས་རེད་གོ། རེད་རེད་རེད། སྔོན་མ་ཡིན་ན་ཤིང་ད་ཞེ་པོ་ཅིག་གཏུབ་པ་རེད་བ་མི་དེ་ཚོ་གི། རེད་རེད། དེ་བར་སྐབས་ཅིག་ལ་རྡོ་བྱེ་མ་མང་པོ་ཅིག་རྐུ་མ་རྒྱབ་ས་གོ་རེད་བ། ད་ས་བདག་གི་ལག་པ་ནས་ས་ཡག་གི་ནས་ཁུར་ནས་ནི་བཙོང་བྱས་བྱས་ཁ་ནས་མི་མང་པོ་ཅིག་ལ་ཁེ་བཟང་ཞེ་པོ་ཅིག་རག་རེད། དང་པོ་ཤིང་གི་ཁེ་བཟང་རག་དེ་ནི་ས་རྡོ་གི་ཁེ་བཟང་རག་དེ་མི་རང་རང་སོ་སོ་འཇོན་པ་མ་རེད་ལུང་པ། རྡོ་དང་ཤིང་དང་དེ་ཚོ་བཙོང་རྗེས་མི་ཁ་ཤས་ཅིག་ལ་ཁེ་བཟང་མང་པོ་ཞེ་པོ་ཅིག་བྱུང་ཡོད་རེད། ཏོག་ཙམ་ཅིག་འབར་ཡོད་རེད། ཡིན་ན་ཡང་དེ་ཚོ་གི་བསམ་བློ་ཡག་པོ་གཏོང་བྱས་ན་ལས་ཀ་ཡག་ག་ཅིག་མ་རེད་དེ། ཁོར་ཡུག་ལ་གཏོར་སྐྱོན་འགྲོ་བསྡད་ཡོད་རེད། སྤྱི་ཚོགས་ལ་གཏོར་སྐྱོན་འགྲོ་བསྡད་ཡོད་རེད། ཆོས་ལུགས་ལ་བཤད་པ་ཡིན་ན་ས་བདག་ཀླུ་གཉན་ལ་ཕོག་ཐུག་ཞེ་པོ་ཅིག་ཕྱིན་བསྡད་ཡོད་རེད། དེ་ཡང་འཚོ་བ་ཡུན་རིང་པོ་བརྟན་ཡ་མ་རེད་དེ། རྒྱལ་ཁབ་ཀྱི་བཀག་སྡོམ་བྱེད་ཚར་རེད་ལ་བྱེད་ཡ་ཆོག་གི་མ་རེད། ད་ང་ཚོ་ཀོང་པོ་དེ་ད་དེ་རིང་ཁ་སང་ཡོད་བཤད་པ་དེ་གི་དབྱར་རྩྭ་དགུན་འབུ་དང་ཨ་ནི་ཤ་མོ་ར་བ་གི་དེ་ཞོར་ལས་དེ་བྱས། ཨ་ནི་ལས་ཀ་བྱེད་ཡ་དེ་ཨ་ནི་ལག་རྩལ་སྦྱང་ཡ་ཨ་ནི་དཔེ་དེ་འདྲ་མ་འདྲ་དེ་འདྲ་བྱེད་ཡ་དེ་བ་དེ་ཚོ་ཡག་པོ་སྦྱང་གི་འདུག་ད། ཨ་ནི་འཚོ་བ་ཡིན་ན་ཡང་ས་ཆ་གང་ཅི་དང་མ་འདྲ་ཉིན་ང་ཚོ་ལིང་ཀྲིག་འཚོ་བ་མང་ཚོགས་འཚོ་བ་ཡག་རེད། སྤྱིར་བཏང་གི་ལིང་ཀྲིག་མང་ཚོགས་མི་མང་གི་ནང་ལ་མང་ཚོགས་ནང་ལ་རླངས་འཁོར་ཆུང་བ་འཁོར་འབྲིང་ཨ་ནི་འཁོར་འབྲིང་མེད་མཁན་སྤྱིར་བཏང་མི་འདུག་ཨ་ནི་ཁ་ཤས་ལ་ཟོག་འཁོར་རྟགས་ཅན་གྱི་རླངས་འཁོར་འདུག་ཁ་ཤས་ཅག་ནང་ལ་ཨ་ནི་གདོང་འཁོར། ཨ་ནི་ཚང་མ་ཡོད་རེད། གདོང་འཁོར་དང་དེ་ནས་ཟོག་འཁོར་རྟགས་ཅན། རླངས་འཁོར་ཆེ་འབྲིང་ཆུང་གསུམ་ཚང་མ་ཡོད་དེ་གཉིས་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ཁང་པ་ལ་ཡིན་ན་མི་ཁ་ཤས་ཁང་པ་གཅིག་གཉིས་གཉིས་ལ་མ་གཏོགས་གསུམ་ཡོད་དེ་གཉིས་ཡོད་རེད། སྒེར་ལ་རང་དེ་སྤྱི་ཚོགས་དཔེ་ཡག་པོ་ཆགས་ཚར་ཤག་ང་ཚོ་ལིང་ཀྲིག་ལ། དཔལ་འབྱོར་གྱི་སྡིངས་ཆ་འདྲ་པོ་ཡག་པོ་ཆགས་ཤག་དེ་ཡིན་ནའི་ང་ཚོ་ཀོང་པོ་གི་ད་ལིང་ཀྲིག་ས་ཁུལ་ལ་ཤན་བདུན་ཡོད་རེད། རྫོང་བདུན། རྫོང་བདུན་དེ་ལ་ང་ཚོ་སྤྱི་པའི་གི་རིག་གནས་དེ་ག་འདྲ་རེད། རིག་གནས་འདི་ལ་ངོ་བོ་ག་འདྲ་རེད། རིག་གནས་འདི་ཡི་ཁ་ཕྱོགས་ག་རེ་རེད། རིག་གནས་འདི་མ་འོངས་པ་ལ་རིག་གནས་འདི་མི་རབས་ནས་མི་རབས་ཀྱི་ནས་དེ་མི་སྡིངས་ཆ་འདྲ་པོ་དེ་ག་འདྲ་ཅིག་བཟོ་དགོས་རེད། དེའི་ཐོག་ལ་སྤྱི་ཕན་གྱི་ཐོག་ནས་བསམ་བློ་བཏང་ནས་དེ་འགྲོ་སོང་བཏང་ཡོང་མཁན་ཅིག་དང་ལས་ཀ་བྱེད་ཡོང་མཁན་ཅིག་དེ་ད་ལྟ་བར་དུ་སུ་གཅིག་བྱུང་མ་སོང་ག་དེའི་ཐོག་ལ་འབད་པ་གནང་དགོས་ཀྱི་འདུག་བསམ་དྲན་ནས་ཞེ་པོ་ཅིག་བསམ་འཁོར་བསྡད་ཀྱི་འདུག་ག་དཔེ་ཆ་ན་བཤད་ན་ད་ལྟ་གནམ་ལྕགས་འབར་བ་གི་ཡུལ་སྐོར་སྤྲོ་འཆམ་གྱི་ཨ་ནི་ད་ལྟ་ཁེ་ལས་པ་དེ་རེད། མི་རིགས་གཞན་པ་གི་ཀུང་སི་དེ་སོགས་ཁེ་ལས་པ་དེ་འདྲ་རེད། སྦྱིན་བདག་དེ་འདྲ་རེད། ཨ་ནི་དེ་ག་ནང་བཞིན་གྱི་ད་ཡུལ་སྐོར་མང་ཆེ་ས་ཟིན་དེ་ངེས་དེ་ཨ་ནི་གཞན་དག་གི་སྦྱིན་བདག་རེད། དེ་རེད། བོད་རིགས་ནང་གི་ཅི་ཡང་ཡོད་མ་རེད། ཨ་ནི་དེ་ག་ནང་བཞིན་གྱི་དེ་ནི་དེང་སང་ཨ་ནི་ཚོང་ཆེ་བ་བརྒྱབ་དེ་ངས་ཁང་ཚོང་བརྒྱབ་དེ་ངས་དཔེ་ཆ་ནི་རྒྱ་སྐད་བརྗོད་ན་房地产ཟེར་ན་房地产བརྒྱབ་དེ་ངས་མང་ཆེ་ས་དེ་མི་རིགས་གཞན་པ་འདྲ་པོ་ཆགས་བསྡད་ཀྱི་འདུག་ཨ་ནི་དེ་ག་ནང་བཞིན་གྱི་ཨ་ནི་ད་ཚོང་ཆེ་བ་བརྒྱབ་དེ་ནི་མགྲོན་ཁང་གི་ནང་ལ་ཚོང་བརྒྱབ་དེ་ངས་མང་ཆེ་ས་མགྲོན་ཁང་ཡག་ག་དེ་ཚོ་ཚང་མ་སྐར་མ་ལྔ་པ་རྟགས་ཅན་དང་སྐར་མ་བཞི་པ་རྟགས་ཅན་ཚང་མ་དེ་ཨ་ནི་གཞན་པ་ས་གནས་གཞན་པ་ཅིག་ལ་ཡག་དེ་ང་རང་ཚོ་ས་གནས་ནང་ཁུལ་མེད་པ་དེ་འདྲ་ཆགས་བསྡད་ཀྱི་འདུག་ཨ་ནི་དེ་ག་ནང་བཞིན་རེད། ཨ་ནི་ཀོང་པོ་ལ་ད་དུང་ཨ་ནི་ད་ལྟ་སྤྱི་པའི་གི་ཐོག་ནས་རིག་གནས་འདི་ཡོད་རེད། རིག་གནས་ཡོད་རེད་དེ་རིག་གནས་དེ་དངོས་སུ་སྒྲོམ་གཞི་འདྲ་པོ་ཞིག་བཟོ། སྒྲིག་འཛུགས་འདྲ་པོ་ཞིག་བཟོ། འདི་འདྲ་ཅིག་རེད། སྤྱི་ཚོགས་སྒང་ཐོན་ཡོང་མཁན་ད་ལྟ་བར་དུ་ལ་གས་མཐོང་གི་མི་འདུག་ད་དཔལ་འབྱོར་ལ་དཀའ་ངལ་ཡོད་ཡིན་གྱི་རེད། ད་དེ་གང་གི་ཐོག་ནས་དཀའ་ངལ་ཡོད་ཡིན་གྱི་རེད་ད། མ་འོངས་པ་དེ་འདྲ་ཅིག་ཐོན་སོང་ན་ཚང་མ་གི་རྒྱབ་སྐྱོར་བྱེད་དགོས་ཡ་འདི་འདྲ་རེད་ཤག་ལགས་སོ། ང་ཚོ་མ་འཇོན་ན་གཞན་གྱིས་ཐོན་པ་ཡིན་ན་དེ་ལ་རྗེས་སུ་ཡི་རང་བྱེད་ཀྱི་ཡིན། རྒྱབ་སྐྱོར་བྱེད་ཀྱི་ཡིན། དེ་ག་ཡིན། ལགས་སོ་ལགས་སོ་ལགས་སོ། ད་གིན་སྔས་མ་ཁྱེད་ཀྱིས་ཙིག་གཅིག་གསུངས་སོང་། དེ་ག་རེ་རེད་འདུག་ཟེར་ན། ཨ་ནི་ད་དཔེར་ན་རྒྱ་རིགས་བློ་མཐུན་བཟོ་འདྲ་བོ་ཡིན་ན་འདྲ་གཞན་དག་དེ་འདྲས་ཀྱི་ད་རྣམ་གྲངས་ཀྱི་ཁྲི་སྟོང་ཕྲག་མང་པོ་ལེན་འགྲོ་གི་འདུག་བ་ལ། དེ་རེད། ཨ་ནི་ཚོང་ལས་ཀྱི་ཁྲི་ཉི་མ་གཅིག་ལ་ཁྲི་བརྒྱ་ཕྲག་མང་པོ་གི་ཁེ་བཟང་ཟ་ཐུབ་མཁན་དེ་འདྲ་འདུག་བ་ལ། དེ་རེད་པ། ང་ཚོ་གི་ས་གནས་འདི་ཚོ་ལ་རང་། དེ་རེད་ལ། ད་དེ་ལ་མིག་ཚ་དེ་ཉིད་སུ་གཅིག་མི་འདུག་ལ། ང་ཚོ་བོད་པའི་གི་སྤུ་གུ་དེ་ཚོ་རེད་བ་ལ། རེད་ལ། ནང་ཁུལ་ལ་ད་རྩ་དེ་བ་གཅིག་ལ་ངས་གཅིག་ཐེབས་ལ་བལྟས་ཟ་ན་དེ་ནི་སྙིང་ནད་གཏིང་ལ་ལངས་ད་བཞག་དེ་རེད་དེ་རེད་དེ་རེད། ད་ཁྲོན་པ་ནང་གི་སྦལ་པ་ཟེར་བ་ནང་བཞིན་བསམ་བློ་ཆུང་ཆུང་ར་ཞིག་བཏང་རྗེས་དེ་ནས་ནང་ལོགས་ལ་འཁྲུག་རྩོད་ཡོང་གི་འདུག་དེ་ནས་ད་དེ་ནས་དཀའ་ལས་མང་པོ་འདུག་ལ། དེ་ནས་རྦད་དེ་གཅིག་གཅིག་ལ་མཐོང་ཆུང་བཟོ་ཡ་འདྲ་གཅིག་གཅིག་ལ་རྫིག་རྫིག་བྱེད་ཡ་འདྲ། དེ་ནས་རྦད་དེ་ནས་དེ་གཉིས་བར་དུ་དེ་ནང་ལ་ཏིག་ཏིག་ཟིན་ལ་མགོ་བདེ་འཁྲབ་ཡ་འདྲ་བོ་དེ་འདྲའི་ར་བྱས་བྱས་མི་ཚེ་འོ་དེ་འདྲའི་ནང་ལ་སྐྱེལ་བསྡད་ཀྱི་འདུག་ད་དེ་མཐོང་རྒྱ་མེད་སོང་རེད་པ། ཐོས་རྒྱ་མེད་ད་ཁ་སང་ཅིག་བལྟ་འོང་དུས་མི་ཉི་མ་གཅིག་ལ་ཁྲི་བརྒྱ་ཤ་སྟོང་ཁྱེར་ང་ཚོ་གི་མིང་ཁུར་བྱས་ནས་ཟ་གི་འདུག་དེ་ཧ་གོ་མི་འདུག་དེ་ཚོ་ལ། དེ་རེད་པ། ཁོ་ཟ་གི་རེད། ཁོ་ཁེ་བཟང་རེད། འཇོན་རེད་མདོག་མདོག་རེད་ཞིག་མ་གཏོགས་སྣང་བ་མི་འདུག་ང་ཚོ་དེ་འོ་དེ་ང་ཚོ་བོད་རིགས་མི་དེ་ཕོངས་དེ་འོ་དེ་རེད་ཤག་དེ་རང་ནང་ལོགས་མི་གཅིག་གཅིག་འཇོན་ཡོང་ན་མིག་ཚ་དེ་ཡ་དེ། ད་དེ་ན་ཚ་དེ་ཕོག་ནས་ཕལ་ཆེར་ལོ་600་ལྷག་ཙམ་ཕྱིན་པ་རེད། འོ་ན་ཚ་འོ་དེ་ཕོག་ནས། ང་ཚོ་གི་མའོ་ཀྲུའུ་ཞི་གིས་ལབ་འདུག་བ། བོད་རིགས་ཟེར་ཡ་དེ་ཞེ་པོ་ཞེ་པོ་ཡོང་ཡ་མི་འདུག་ཟེར། ཁོ་ཚོ་གཅིག་ཡར་འཇོན་ན་གཅིག་མར་རིལ་ཤོག་གི་རེད་ཟེར་ལབ་འདུག་བ་ལ། དེ་རེད་དེ་རེད་དེ་རེད། དེ་ང་གི་ཐག་བཅད་ངས་ཤེས་འདི་པ་དེ་མ་དེ་ནས་ཁོ་ཚོ་མཁས་པ་མི་འཇོན་པོ་ཅན་དེ་ཚོ་གི་སྡོམ་རྩིས་རྒྱབ་ཅིག་བཞག་བཞིན་འདུག་བ་བོད་རིགས་ལ། དེ་རེད། ཁོ་ཚོ་ཁོ་རང་ཚོ་མིག་ཚ་བྱས་ཁོ་ཚོ་ཕར་ཚུར་རིལ་རིལ་བྱས་ཤི་བསྡད་གི་རེད་ཟེར། དེ་རེད་དེ་རེད། དངོས་གནས་ཡིན། སྐད་ཆ་དྲང་པོ་ཁ་ཐུག་ལ་ཡིན་རེད་བ་ལ། དེ་རེད་དེ་རེད། ལྷག་པར་དུ་ང་ཚོ་གི་སྐད་ཆ་ཞིག་ཡོད་རེད། ཆོས་དར་མིན་ལ་སྙིང་རུས་སུ་ཆེ་ཡིན་ཟེར། རྒྱུ་དར་མིན་ལ་ཡང་སྙིང་རུས་སུ་ཆེ་རེད། བུ་སུ་འཇོན་རེད་མ་ཟེར། དེ་ལ་བདག་པོ་ང་ཡིན་ཟེར་དེ་ཡོང་ཡ་ཅི་ཡོད་མ་དངོས་གནས་བྱས་ན། དེ་རེད། འོ་དེ་འདྲའི་འདྲ་རེད་དེ་བཤད་ལ་ད། ལུང་པ་འདི་ག་ནང་ལ་སྦྱིན་བདག་ཆེན་པོ་ཅིག་ཆགས་སོང་ན། སྦྱིན་བདག་དེ་གིས་ལུང་པ་དེ་ལ་གང་ལ་གང་འཚམ་གྱི་ཁོ་ལ་སྒོར་མོ་ཁྲི་སྟོང་ཕྲག་བྱས་ན། གང་ལ་གང་འཚམ་གྱི་ལས་ཀ་བཅུག་ས་ཡིན་ན་འདྲ། སྤུ་གུ་དེ་ཚོ་ལས་ཀ་བཅུག་ས་ཅིག་ཡིན་ན་འདྲ། དེ་པ་ཕྱགས་མ་ཅིག་ཆགས་ས་ཡིན་ན་འདྲ། ཆུ་ཁོལ་ཅིག་བསྐོལ་ས་ཡིན་ན་འདྲ་རག་གི་རེད་བ། རེད་རེད། ལུང་པ་དེ་ལ་དཔེ་ཆ་ཉི་མ་དེ་ཤར་ནས་ཐག་རིང་པོ་ཅིག་ནས་ཤར་གི་ཡོད་རེད་དེ་དྲོད་དེ་ནུབ་ལ་ཕོག་གི་ཡོད་རེད་བ། དེ་འདྲ་ཡིན་དུས་དེར་ང་ཚོ་བསམ་བློ་དེ་ཕར་རྒྱ་ཆེ་སེ་སེ་གཏོང་དགོས་རེད་དེ། ཡང་དེ་ཚོ་དེ་བཏང་ཐུབ་ཀྱི་མི་འདུག་བ། མི་མང་པོ་ཅིག་བསམ་བློ་གུ་དོག་པོ། དོ་དགོང་། བཏང་ད་དེ་ད་ལྟ་བར་དུ་ལ་དེ་འདྲ་ཅིག་ཆགས་འགྲོ་གི་འདུག་བ། འོ་ད་འདྲ་བཤད་དེ་ཡ་དེ་ང་ཚོ་གི་ད་བོད་རིགས་མི་ལ་ཡག་པོ་མི་འདུག་སྡུག་པོ་རེད་ཤག་ཟེར་དེ་འདྲ་སྐད་ཆ་མིན་རེད་བ་ལ། དེ་རེད་དེ་རེད། ང་ཚོ་ལ་རྒྱ་སྐད་མ་སོང་ན་提醒ཟེར་དྲན་སྐུལ་བཟོ། 提醒བྱེད་དགོས་རེད། འོ་དེ་ཡིན་མ་གཏོགས། རེད་རེད། ནོར་འཁྲུལ་ལ་ནོར་འཁྲུལ་ཡིན་པ་མ་ཤེས་པ་ཡིན་ན་ནོར་འཁྲུལ་དེ་ཡོ་བསྲང་བྱེད་གི་མ་རེད། ཡོ་བསྲང་མ་བྱས་ན་ཡར་རྒྱས་ཡོད་མ་རེད། ལྷག་པར་དུ་ང་ཚོ་གི་གཏམ་དཔེ་ཅིག་ལ་གྲོགས་པོ་སྙིང་དང་འདྲ་ན་སྐྱོན་ལ་མཛུབ་གུ་བཙུགས་ཟེར་ལབ་གི་རེད། རེད་བ་ལ། དེ་རེད། ཁྱོད་རང་ཅིག་ཆོས་གསུངས་པ་ཡིན་ན་ཡང་གདམས་ངག་གི་མཆོག་མཚང་ཐོག་ཏུ་བསྐོར་བ་ཡིན་ཟེར་ནས་གདམས་ངག་དངོས་གནས་དེ་མཚང་ཐོག་ལ་ཕོག་དེ་ཉིད། བླ་མས་གི་གང་ནས་མར་ཆོས་གསུངས་ཡོང་དེ་བླ་མ་དེ་གི་དེ་རིང་ཉི་མ་གཅིག་ང་ལ་རང་བཤད་དེ་སོང་བསམ་མཁན་ཅིག་ཆགས་སོང་ན། དེ་ནས་དགོང་དག་ཕར་ཉལ་གཉིད་ཡང་མ་ཁུག་བསམ་བློ་བཏང་། དེ་རིང་བླ་མ་རིན་པོ་ཆེ་གིས་ང་ལ་ཉི་མ་གཅིག་དབང་གསུངས་སོང་ཆོས་གསུངས་སོང་དེ། བླ་མས་ང་གི་སྐྱོན་རྐྱང་རྐྱང་བཤད་དེ་སོང་བསམ་པ་ཅིག་དྲན་ན། དེ་དངོས་གནས་དྲང་གནས་བླ་མ་དེ་གི་བྱིན་རླབས་དེ་རང་ལ་འཇུག་པ་རེད་དེ། འོ་ལགས་སོ། རེད་རེད་རེད། འོ་བླ་མ་དེ་གི་ཉི་མ་གཅིག་ལ་བཀའ་ཆོས་གསུངས་ཆོས་གསུངས་ཅིག་དེ་བླ་མ་དེ་གི་ངས་མ་དགའ་ས་མི་དེ་ལ་རྐྱང་རྐྱང་བཤད་དེ་སོང་བསམ་དྲན་པ་ཚར་ནས་ཁྱེད་རང་ད་རུང་ཆོས་ཞུ་མ་ཞུ་ཅི་ཡང་ཡོད་མ་རེད། ཆོས་ཀྱི་སེམས་ནང་ལ་ཅི་ཡང་ཕན་ཡོད་མ་རེད་ད། འོ་དེ་ཆ་འགྲོ་གི་རེད། རེད་འདུག་ལ་རེད་འདུག་གདམས་ངག་གི་མཆོག་མཚང་ཐོག་ཏུ་བསྐོར་བ་ཡིན་ཟེར། མང་པོ་ཅིག་ལ་ཡག་པོ་འདུག་ཡག་པོ་འདུག་ལབ་དུས་དེ་འདྲའི་དགའ་གི་འདུག་བ་ཚིག་དེ་ལ། དེ་རེད་བ། དེ་དོན་དག་དེ་ཤོར་འགྲོ་གི་འདུག་བ་ལ། དེ་རེད་བ། ང་ཚོ་ལ་དགོས་ཡ་དེ་དོན་དག་དེ་འགྲུབ་དགོས་ཀྱི་ཡོད་རེད། དེ་ང་རང་ཚོ་ཕ་མ་ཟེར་ཡ་དེ་གི་སྤུ་གུ་ལ་ཤ་ཚ་པོ་དང་སེམས་དམར་པོ་ཡོད་དུས་དེ་ནི་ཏོག་ཙམ་བཤད་ཤེས་དང་ཏོག་ཙམ་གནས་ལུགས་ཤེས་ཡོང་གི་རེད་བ་ལ། དེ་རེད་དེ་རེད། ད་གྲོགས་པོ་དེ་གི་ཞབས་ཏག་རྒྱག་དགོས་རེད། འཁྱམ་འགྲོ་གི་རེད་ལ་སྐྱིད་པོ་ཡོང་ཡོང་ལབ་ཀྱི་རེད་བ་ལ། དེ་རེད། ད་འཐུང་ཚད་དང་འཁྲབ་ཚད་སྡུག་པ་རེད་ལབ་མེད་འདི་ཡང་རང་དེ་བ་གནས་ཚུལ་ལ་ལྷག་བྱས་ན་བྱས་དེ་ཉིད་དེ་སྐྱིད་པོ་རྒྱག་པ་བྱས་ཡག་པོ་བྱེད་དགོས་རེད་ལབ་བྱས་མགོ་འཁོར་འགྲོ་རེད་མ་གཏོགས་ཁྱོད་ལ་སྡུག་པོ་གཏོང་ཡོང་ན་ཁྱོད་དེ་སྐྱིད་པོ་འགྲོ་གི་མ་རེད་བ་ལ། དེ་རེད་དེ་རེད། འོ་དེ་ཡིན་དུས་ཙམ་པ་ལ་ཡང་དེ་ཧ་གོ་བ་བྱེད་དགོས་འདུག་མ་གཏོགས་མང་པོ་ཅིག་གིས་ང་ཚོ་གི་འདི་ནང་ལ་མི་ཆུང་ཆུང་ཅིག་གིས་སྐད་ཆ་ཆེན་པོ་ཅིག་བཤད་བྱས་ཨ་ནི་བ་དེ་ནོར་ས་དང་འཆུག་ས་རྐྱང་རྐྱང་བཤད་དུས་བསམ་དྲན་ཡང་ཅིག་བསམ་བློ་གོ་བ་ལོག་སྒྲུབ་བྱེད་ཀྱི་རེད་བ་ལ། དེ་རེད་རེད། འོ་དེ་གོ་བ་ལོག་སྒྲུབ་དེ་མེད་པ་བྱས་ཨ་ནི་སོ་སོ་གིས་སོ་སོ་ལ་ཚུར་བསམ་བློ་ཁ་སྐོར་བྱས་འོ་དེ་བྱེད་ཡ་རེད་འདུག་མ་གཏོགས་ཡང་རྦད་དེ་ཁོག་གི་རྦད་དེ་དཔེ་ཀློག་བྱེད་པོ་ཅིག་མཐོང་ཆུང་རེ་བཤད་དེ་འདུག་བསམ་པ་དེ་འདྲས་མ་རེད་ལ། གྲོགས་པོ་དེ་ཚོ་གིས་ད་མ་ཅང་རྒྱབ་དགོས་རེད་ཟེར། དེ་ནས་ཆང་རག་འཐུང་དགོས་རེད་ཟེར། ཏོག་ཙམ་འཆམ་དགོས་རེད། ག་རེ་ཧ་ལས་ཡ་ཡོད་རེད་ཟེར། ནང་ཨ་ཅེ་ལགས་ག་རེ་གནང་མྱོང་ཡ་ཡོད་རེད། དེ་འདྲ་བཤད་ད་རང་ཨ་ཅེ་ལ་ཞེད་ཀྱི་ཁྱོད་ག་རེ་རེད། ནང་ལ་ཕར་འགྲོ་ཅིག་རྫོགས་ཤ་ན་འགྲིག་གི་རེད་ཟེར་ཉིན་དང་བཤད་ཀྱི། དེ་གྲོགས་པོ་དེ་ཡག་གི་རེད། ད་རང་ཆང་རག་འཐུང་བྱས་ཉེན་རྟོག་པ་གི་འགྲུལ་རྗེས་ཉེན་རྟོག་པ་གི་ཟིན་བྱས་བཙོན་ཁང་ནང་ལ་བཅུག་ཤེས་པ་ཡིན་ན་ད་རང་ལ་ལྟ་མཁན་ཨ་ཅེ་དང་རང་ཁྱིམ་ཚང་མི་སུ་གཅིག་ཡོད་མ་རེད། རེད་ལ། རང་སྨན་ཁང་ནང་ལ་སྐྱེལ་ཤེས་པ་ཡིན་ན་བརྡབ་བྱས་སྨན་ཁང་ནང་ལ་སྐྱེལ་ཤེས་རྐང་པ་བཅག་ཤེས་པ་ཡིན་ན་ད་གཡོག་ཉེས་ད་རང་ཨ་ཅེ་རང་རང་སྤུ་གུར་མི་སུ་གཅིག་ཡོད་མ་རེད། དེང་སང་དེ་འདྲ་མང་པོ་འདུག་བ། རེད་རེད། ད་རང་ལ་དེ་འཐུང་དགོས་རེད། གལ་བྱེད་ཡ་ཡོད་མ་རེད། ཧ་ལས་ཡ་ཡོད་མ་རེད། སྐྱེས་པ་ཕོ་རེད་བ། དཀའ་ལས་རྒྱག་དེ་ཟ་དང་འཐུང་དགོས་འདུག་དགོས་ཟེར་ཡིན་བཤད་དེ་ཉིད་དེ་ཚོ་དེ་ཐང་ཡ་ཡོད་མ་རེད། དེ་དངོས་གནས་དྲང་གནས་ཡིན་པ་དྲན་ནས་མི་ཚང་མ་དགའ་དྲག་ཐེབས་འགྲོ་གི་རེད་བ་ད་དེ། འོ་དེ་འདྲ་རེད་ལ། དེ་འདྲ་རེད། ད་ད། ཨ་ནི་འདི་ན་ལ་ཉོན་དེ་ཉིད་མི་དེ་ཚོ་ད་བསམ་བློ་ང་ཚོ་ཚང་མ་མཉམ་དུ་ ཕར་ཚུར་བགྲོ་གླེང་རེད་མ་གཏོགས་བསླབ་བྱ་དང་བསླབ་སྟོན་ཐེབས་ལ་གི་ཡོད་མ་རེད། རེད་བ་ལ། དེ་རེད་དེ་རེད། ང་ཚོ་ སོ་སོ་གི་སེམས་ཚུལ་བཤད། མགོ་སྐོར་འདྲེ་ལ་མགོ་མཇུག་མེད་ཟེར། མགོ་སྐོར་དེ་ནི་ང་ཚོ་སྐད་བཤད་ཀྱི་ཡོད་རེད། འོ་ཡ། མགོ་སྤོང་མེད་སྤོང་ལ་གྲམ་རེད། ཞབས་གཡོ་མེད་གཡོ་ལ་གྲམ་རེད། ཐོབ་ཐང་འདྲ་མཉམ་བསམ་ཚུལ་འདྲ་མཉམ་མཐོ་དམན་མེད་པ་ང་ཚོ་འདྲ་མཉམ་གྱི་ཐོག་ནས་སྐད་ཆ་བཤད་ཀྱི་ཡོད་རེད་བ་ལ། དེ་རེད་དེ་རེད། ང་མཐོན་པོ་ཡིན་ཁྱོད་ཚོ་དམའ་པོ་རེད་ཟེར་སྐད་ཆ་དེ་ཡོད་མ་རེད། དེ་འདྲའི་འདྲ་མཉམ་གྱི་ཐོག་ནས་དེ་ནས་བཤད་ཐུབ་མཁན་ཡོད་ན་འདི་ན་ཟུར་དེ་ན་རྐུབ་བཀྱག་སྟོང་པ་བསྡད་དེ་འདུག་རྐུབ་བཀྱག་མི་བསྡད་དེ་ཉན་ཡོད་དེ་རེད། དེ་ནས་ཁ་ལྕེ་རང་རང་སོ་སོ་ལ་ཡོད་རེད། མགོ་ཀླད་པ་རང་རང་སོ་སོ་ཡོད་རེད། དེ་ནས་བཤད་ཆོག་གི་འདུག་ང་ཚོ་བཤད་ཆོག་མེད་ཟེར་བཀག་འགོག་ཡ་ཟེར་གི་ཡོད་མ་རེད། རེད་བ་ལ། དེ་རེད་དེ་རེད། དེ་ཡིན་དུས་སྐད་ཆ་བཤད་ ལགས་སོ་ལགས། དེ་ང་དགོངས་པ་ཞུ་གི་ཡིན་ལགས། ང་ད་ལྟ་ལས་ཀ་ཏོག་ཙམ་བྱོས། ལགས་སོ་ལགས་སོ། ད་ཕྱི་པོ་ཡ་ཆགས་བསྡད་ཤག་ཡོ་ཡོ། ལགས་དེ་འདྲ་རེད་ཤག་ལགས་ད། ལགས་སོ་ལགས་སོ། དེ་ནས་ང་བགྲོ་གླེང་མང་པོ་ཅིག་གནང་ཡ་ཡིན། ཡ། རྩེད་མོ་བྱས་ཡ། བགྲོ་གླེང་ འདི་རེད་ཡག་པོ་སོང་སོང་། ད་ད་རེས་མི་གཉིས་གསུམ་ཞིག་འདུག་ཁྱེད་རང་ཚོ་ལབ་ཡ་ཡོད་པས། ད་ལབ་ཡ་མེད་ན་ཕྱི་པོ་ཆགས་འདུག་མཚན་ཡ། ཞོགས་པ་ལངས་མ་ཐུབ། ཁ་པར་དེ་ལྟ་ཚད་མ་བྱས་ན་སྐོར་དེ་གས་མི་ནང་དུ་ཅོག་སུ་ནོན་ད། འོ་དེ་ནི་རེད་ལ། འོ་རེད་རེད་རེད། སྐྱོ་སང་ལ་མ་རེད། འོ་དེ་འདྲ་རེད་ད། ཁ་ཅིག་ལ་ཡ་ཅིག་བྱེད། ཟ་ཡི་ཞིབ་ཕྲ། ད་རྐུབ་བཀྱག་གཉིས་པ་ཚེ་རིང་ཟེར་ཡ་ཞིག་འདུག་རྨི་ལམ་ཟེར་ཡ་ཞིག་འདུག་ཆོས་འཕེལ་ཟེར་ཡ་ཞིག་འདུག་ཀོང་པོ་གི་ནང་ཧའི་ཟེར་ཡ་འདུག་ད་ཁྱེད་རྣམ་པ་ཚོ་བསམ་ཚུལ་ཡོད་ན། ད་བསམ་ཚུལ་མི་འདུག་ང་རང་ཚོ་གང་ག་ལ་དཔེ་གཅིག་གིས་གཅིག་ལ་སྐྱོན་རྐྱང་རྐྱང་སྒྲུང་བྱས་མ་བསྡད་པ་བྱས་ཏིག་ཙི་ཏིག་ཙི། ཕ་སོ་སོས་འཇོན་གི་ཡོད་ན་བྱས། ཨ་ནི་མ་བྱས་ན་མི་དཔེ་སྐྱོན་རྐྱང་རྐྱང་དེ་མ་བྱས་ན་ཡག་ས་རེད་བ། ཨོ་རེད་ལ། ང་རང་ཚོ་བོད་རིགས་ཟེར་མཁན་དེ་དཔེ་དེ་ཤོ་སུམ་འཛིང་རྒྱབ་པ་དེ་ཆ་ཆ་རྐྱང་རེད། དཔེ་དེ་ཁོ་རང་གཅིག་བལྟས་ཚོད་ཡག་ག་བྱུང་ན་ཁོ་མར་སྤུར་ཡ་བསམ་བློ་བཏང་། གཅིག་བལྟས་ཚོད་ཡག་ག་བྱུང་ན་ཁོ་སྤུར་ཡ་བསམ་བློ་རྐྱང་རྐྱང་བཏང་། ཨ་ནི། རེད་ཤག་རེད་ཤག་ཁོ་ཡག་པོ་ཞིག་མི་འདུག་ག་འོ་དེ་འདྲ་དེ་འདྲ་བྱས་ཏེ་དེ་ང་ཚོ་ཚང་མར་གྱོང་རག་འདུག་ཨ་ལ། དེ་བྱས་ཙང་རྦད་དེ་ང་ཚོ་རྦད་དེ་རང་ད་ང་ཚོ་ཨ་ནི་གང་ག་ལ་གྱོང་རྐྱང་རྐྱང་རེད། རྦད་དེ་རང་ད་དེ་སོ་སོའི་ལུང་པ་གཅིག་གི་ནང་ལ་ཆ་ཞིག་སྐྱེས་ན་ཨ་ནི་ཁོ་ཏོག་ཙམ་དུ་བ་མི་རེ་ཏོག་ཙམ་དྲག་ག་བྱས་ན་ད་ཁོ་ཁྲམ་པ་རེད། ད་ཁོ་ཁབ་ལུས་རྒྱབ་གཉེར་རེད་དོ་ག་ཚོད་ཨ་ནི་དེ་དུ་བ་རྦད་དེ་རང་ཁོ་ད་རྦད་མེད་པའི་རྐྱང་རྐྱང་རྐྱང་རེད་ཟེར་ན་རྦད་དམའ་འབེབས་ལུང་པ་གང་བྱས་ཨ་ནི་དེ་ནི་རྦད་དེ་རང་ཁོ་མན་ཇི་གུ་ལ་སྡུག་ཅག་ད་ཞེ་པོ་ཞིག་རེད། བྱས་རྦད་དེ་བསྡད་མི་བྱུང་མདོག་གི་རྦད་དེ་རང་ཕྲག་དོག་རྐྱང་རྐྱང་བྱས། དེ་ཡ་དེ་ང་རང་ཚོ་བོད་རིགས་ཟེར་ཡ་དེ་ནུག་སྟེ་ན་ང་ཚོ་བོད་གངས་ཅན་པ་ཟེར་དུས་ཙམ་པ་ཞེ་པོ་ཡིན་ས་ཅིག་ང་ཚོ་རྦད་དེ་འཛམ་བུ་གླིང་ཡང་རྩེའི་སྟེང་གི་རྦད་དེ་རང་བྱང་སེམས་ཅན་གྱི་མི་རིགས་ཞེ་པོ་ཅིག་ཡིན་སྲིད་ཀྱི་ཡོད་དེ། དངོས་གནས་དྲང་གནས་ཀྱི་ང་རང་ཚོ་རང་ཕར་རྒྱབ་རོགས་ཚུར་རྒྱབ་ཆ་ཚང་ལ་བསམ་བློ་ཞིབ་ཕྲ་ཞིག་བཏང་ཡོད་ན་སྐྱོ་པོ་ཞེ་པོ་རེད་ཤག་འོ་དེ་བྱེད་དུས་ད་ག་རེ་ཟེར་རེད། འོ་དེ་འདྲའི་དེ་འདྲའི་འདྲ་བྱེད་དུས་ཙམ་པ་གྱོང་རག་གི་འདུག་ང་ཚོ་ནང་ལ་བཀྲ་ཤིས་ན་ཕྱི་ལ་དོན་འགྲུབ་ཟེར་བ་ནང་བཞིན་ང་རང་ཚོ་ནང་ལོགས་དོན་བཀྲ་ཤིས་ཀྱི་མི་འདུག་བ། ག་གེ་ང་ཚོ་ཤེས་ཀྱི་མི་བཀྲ་མ་ཤིས་ཙང་དོན་དག་འགྲུབ་ཟེར་དེ་ཁག་པོ་རེད་བ་ལ། ཡོད་མ་རེད། དེ་ག་གེ་ཡོད་མ་ག་ད་ག་དཔེ་ང་ད་ག་སྐྱག་རྫུན་རེད། ང་རང་ཚོ་དཔེ་དེ་རང་སྤྱི་དོན་སྐྱག་རྫུན་རེད་ཤག་དངོས་གནས་ང་རང་ཚོ་བོད་རིགས་ཟེར་མཁན་དེ་དཔེ་དེ་སེམས་པ་བཟང་པོ་དང་དཔེ་དེ་ཞེ་པོ་ཞིག་ད་ཡིན་ཟེར་ག་ཞིག་རེད་བ། དེ་དཔེ་དེ་དངོས་གནས་སྐྱག་རྫུན་རེད་འདུག་ག་རེད། ང་རང་ཚོ་བོད་རིགས་ཟེར་མཁན་དེ་རེད་འདུག་ག་ཡ། སེམས་པ་བཟང་པོ་ཟེར་ཡ་འདི་ཁུར་ཐུབ་མཁན་མི་རེ་གཉིས་ཡོད་རེད། ད་ང་ཚོ་མིང་རྫིག་པོ་ཅིག་ཁྱེར་ཅིག་ལག་ལེན་དཀའ་པོ་རེད་བ། དཔེ་ཁག་པོ་ཁག་པོ་རེད། དངོས་གནས་ད་མི་དེ་འདྲས་ཡོད་ད། མི་ཡོད་སྲིད་པ་རེད། ཁོ་འཇིག་རྟེན་སྲིད་པ་གསུམ་དུས་ཙམ་པ་མི་ཏོག་ཙམ་མི་ཡག་ག་ད་དེ་ཚོ་ཡོད་རེད་དེ། ད་དངོས་གནས་དྲང་གནས་ཀྱི་དེ་བརྒྱ་ཆ་ནས་བཀོད་ན་ཡིན་ན་བརྒྱ་ཆ་ནས་བྱས་ན་དཔེ་དེ་རང་གང་ག་ལ་ད། དེ་ལྟ་རྒྱ་མཐོང་རྒྱ་སྐྱོ་པོ། ཤེས་བྱ་ཡོན་ཏན་སྐྱོ་པོ། ཨ་ནི་གཞན་རང་ལ་དཔེ་དེ་རང་ད་རང་གི་དུ་བ་ཅིག་ལུང་པ་གཅིག་པ་ཡིན་ན་འདྲ། ཨང་དང་པོ་དེ་བྱང་ཐོག་མ་ང་ཚོ་བོད་རིགས་ཟེར་མཁན་དེ་དང་པོ་དང་རྐྱང་དེ། ང་ཚོ་འདི་འདྲས་བཤད་སྲོལ་ཡོད་རེད། ཕུང་རྒྱུ་ཕུང་ན་ཤག་པོས་ཕུང་གི་རེད། མཛད་ན་ཉི་མས་མཛད་གི་རེད། ཉི་མས་མཛད་གི་རེད། དེ་འདྲས་བཤད་སྲོལ་ཡོད་རེད། དེ་འདྲ་པོ་འདུག་ག་དངོས་གནས། རེད་རེད་རེད། ང་རང་ཚོ་ཨ་ནི་ཁྱིམ་ཚང་གཅིག་ལ་ཆ་བཞག་པ་ཡིན་ན་ཡང་། ནང་ལ་བཟའ་ཚང་མཐུན་པོ་མ་བྱུང་ན་ཨ་ནི་ཕྱི་ལོགས་ཀྱི་དོན་དག་བྱེད་དགོས་རེད་ཟེར་ན་དཀའ་ལས་འདུག་ཨ། རང་ཕར་རྒྱབ་རོགས་ཟེར་ཡ་ལ་དེ་ནི་དོན་དག་འགྲོ་གི་མི་འདུག་ཨ། རེད། ད་ག་རེད་ད། དོན་དག་བྱེད་པ་ལ་ཨ་ནི་སྔོན་ལ་ང་ཚོ་ནང་ལོགས་ལ་འཛིང་མོ་དེ་གཏུག་དེ་གྲ་སྒྲིག་རང་དེ་བཟོ་མ་རེད་དེ་ས་ལ། ཕྱི་ལོགས་ཀྱི་ལས་ཀ་ཚང་མ་ཕུ་བརྒྱབ་ཚར་རེད། དེ་ང་ཚོ་བོད་པ་འདྲ་ཡིན་ན་ལ་ད་ག་རེད། ང་རང་ཚོ་ནང་ལོགས་གཅིག་གཅིག་ཕར་རིག་མ་ཐུབ་གཅིག་གཅིག་མ་རེད། དེ་འདྲའི་བྱས་དེ་སུ་བོད་ཕྱི་ལོགས་དེ་འདྲ་འཆུག་ཚར་རེད། ད་ག་ནང་བཞིན་ང་ཚོ་རྒྱལ་ཁབ་ཡིན་ན་འདྲ་རོ། འཛམ་བུ་གླིང་ཡིན་ན་འདྲ། ནང་ལོགས་ལ་དམག་འཁྲུག་རྒྱབ་གཏོར་བཤིག་གཏོང་དུས་དེ་ཨ་ནི་གཞུག་གུ་བཀྲ་ཤིས་པོ་ཞིག་དང་དོན་འགྲུབ་པོ་ཞིག་སུ་ཅིག་ན་ཡོང་གི་མི་འདུག་བ་ལ། ཡོང་གི་མ་རེད། ཡོང་གི་མ་རེད། དེ་རིང་ཁ་སང་ཆེ་ས་ནས་དམག་རྒྱབ་གཏོར་བཤིག་དང་ཞེ་པོ་བྱེད་ཀྱི་འདུག་དེ་ཅི་དོན་འགྲུབ་འགྲོ་གི་རེད། རྒྱུ་དེ་ཚང་མ་འཕྲོ་བརླག་གཏོང་སྲོག་དེ་ཚང་མ་དེ་ནས་རྡོ་ལ་རྒྱབ། ཐ་མ་ནང་མ་དེ་ལ་ཨ་ནི་འགྲོ་ས་འདུག་ས་མེད་དེ་ནས་རྦད་དེ་དེ་འདྲ་ཞིག་ལས་ཀྱི་འདུག་བ། རེད། ད་ག་རེད། དངོས་གནས་ད་ག་ནང་བཀྲ་ཤིས་པ་ཅིག་དགོས་ཀྱི་རེད། ང་ཚོ་ནང་བཀྲ་ཤིས་པ་ཅིག་དགོས་ན་ཨ་ནི་ཕར་ཚུར་བསམ་བློ་རྒྱ་ཆེ་སུ་གཏོང་དེ་ནས་ཅིག་གི་ཅི་ཟེར་རོ་བསམ་ཤེས་མང་སུ་རེད་ཅེ་ཡག་ག་དེ་མང་སུ་ད་སྡུག་ག་དེ་ཉུང་སུ་གཏོང་། དེ་ནས་མི་གཅིག་ལ་དཔེ་ཆ་གལ་སྲིད་ཉི་མའི་ཁོ་རྐུ་བཙོང་ཡིན་ན་འདྲ་རེད། ཁོ་རྐུ་མ་རྒྱབ་ཡོད་ན་འདྲ་རེད། ཁོ་འཇོན་པོ་ཁོ་རང་གི་སྡིག་པ་དེ་ཁོ་རང་ཁུར་འགྲོ་གི་རེད། ཁོ་རང་གི་དེ་ད་ག་རེད། ངོས་ནས་ད་ ཁོ་རང་གི་ནང་ཉིད་དེ་ཁོ་རང་ཁུར་འགྲོ་གི་རེད། རང་གི་འགྲམ་པ་ང་ལ་དྲི་ནག་བྱུག་ཡོང་གི་མ་རེད། མི་གིས་བྱུག་ཐུབ་གི་མ་རེད། རང་ཚུགས་སེམས་ཀྱི་དེ་བས་ནི་རེད་བ་ལ། རེད་རེད་རེད། ཨོ་དེ་ཡིན་དུས་ཙམ་པ་ལ། མི་གིས་ཅིག་བྱས་ཤག་ལབ་དེ་རང་མཉམ་དུ་ཕར་ཕྱོགས་མི་སྡུག་ཅག་རེད་ལབ་དགོས་མ། མི་སྡུག་པོ་བྱས་ན་སྡུག་པོ་ཁོ་རང་ཁུར་འགྲོ་རེད། མི་ང་ཚོ་ང་འདྲ་ཞིག་སྡིག་པ་བསགས་ཡིན་ང་སྡུག་པོ་ཡིན་ན་ངའི་སྡིག་པ་ང་ཁུར་འགྲོ་རེད་མ་ཟད་ངའི་སྡིག་པ་ཁྱེད་ཚོ་ལ་ཁུར་འགྲོ་གི་མ་རེད། དེ་ད་ག་རེད། ཨོ་དེ་ཡིན་དུས་ནས་མི་གཅིག་གིས་གཅིག་བཙོང་བ་ཤག་གཉིས་བྱས་ཤག་ལབ་ཨོ་དེ་འདྲ་དེ་འདྲ་བྱས་མི་འཇོན་པ་ཞིག་དེ་འདྲའི་དེ་འདྲ་རིགས་ཤག་འདུག་བ། ཨོ་དེ་འདྲས་རྐྱང་རྐྱང་རེད། ང་རང་ཚོ་དཔེ་དེ་རང་ད་དེ་ང་རང་ཚོ་ལོ་རྒྱུས་ཁོ་རང་གི་སྒང་ནས་ཕར་བལྟས་པ་ཡིན་ན། དེ་འདྲས་རེད་འདུག་ག་དཔེ་དེ་རང་གྲུབ་མཐའ་ནས་གྲུབ་མཐའ་གྲུབ་མཐའི་བར་དུ་ལ་ཡ། བླ་མ་ནང་ཕན་ཚུན་བར་ད་དེ་ད་དཀྲུག་ཤིང་བརྒྱབ། ཨ་ནི། ད་སྡེ་བ་ཕན་ཚུན་བར་དུ་ལ་དཀྲུག་ཤིང་བརྒྱབ་དེ་རང་ད་དེ་འདྲས་རྐྱང་རྐྱང་བྱས་ང་ཚོ་བོད་ཀྱི་འདི་ལོ་རྒྱུས་དེ་ན་ཡ་ཕྱི་མིག་ཞིག་བལྟས་པ་ཡིན་ན། རྦད་དེ་རང་དཀའ་ལས་ཁག་པོ་ཀྱག་གི་ཀྱོག་གི་ལ་ཡོང་འདུག་ག་དེ་རྦད་དེ་རང་ལོ་རྒྱུས་ད་ག་རང་། ནང་བཀྲ་ཤིས་ན་ཆོས་དོན་འགྲུབ། ང་རང་ཚོ་འོ་དེ་འདྲ་ཞིག་འདུག་ནས་དེ་དགོས་ཀྱི་རེད་མ་གཏོགས་ནང་ལོགས་ཅོང་ཅོང་རེད་མི་འདུག་ལབ་དེ་ད། སང་ཉིན་ཤག་འགྲོ་སྟངས་འདུག་སྟངས་ཚང་མ་ཤོར་གྱི་རེད། ད་དེ་ཡིན་དུས་ཙམ་པ་ཁྱེད་རང་ཚོ་ང་ཚོ་ངས་དང་པོ་ཆོས་བྱེད་དགོས་རེད་དེ་ངས་ལ་འཚོ་བ་ངས་དང་པོ་མི་བྱེད་དེ་ནས་ལྷ་བྱེད་དགོས་རེད་བ། ད་ག་རེད། མི་བྱེད་མ་ཤེས་པ་ལ་སངས་རྒྱས་བྱེད་དགོས་རེད། མི་བྱེད་མ་ཤེས་པ་ལ་བྱང་ཆུབ་སེམས་དཔའ་བྱེད་དགོས་རེད་ཟེར་ཐག་རིང་པོ་རེད་བ། མ་རེད་པས། རེད་ད་དེ་ཡོད་པ་ག་རེ་རེད། ལྷ་ཆོས་དྲི་མས་མ་གོས་པའི། མི་ཆོས་དྲི་མས་མ་གོས་པའི་ལྷ་ཆོས་དྲི་མས་ག་ན་གོས། གསུང་སྐད་ཡོད་རེད་ག་རེ། དེ་ག་འདྲ་ཡིན་ཏེ། དེ་ཡིན་དུས་ཙམ་པ་ལ་ངས་ཟེར་ན། ང་ཚོ་སྔོན་ལ་མི་བྱེད་ཤེས་དགོས་ཀྱི་རེད་ཟེར། མི་བྱེད་ཤེས་དགོས་ཀྱི་འདུག་ན་རང་དང་ནས་འགོ་བཙུགས་ནས་ལས་ཀ་བྱེད་དགོས་ཀྱི་རེད་ལ། རང་ངས་དང་པོ་མི་ཚད་ལྡན་ཞིག་བྱེད། དེ་ནས་རང་གི་འཚོ་བ་འཁྱེར་ཐུབ་པ་ཞིག་བྱེད། དེ་ནས་རང་གི་སྐད་ཆ་བཤད་ཐུབ་པ་ཞིག་རང་གི་བསྡད་ས་ལ་རང་ལངས་ཐུབ་པ་ཞིག་བྱེད། དེ་ནས་ཕ་སྤྱི་ཚོགས་ནང་ལོགས་མི་ཆགས་ཏེ་མི་དངོས་གནས་མི་བྱེད། དེ་ནས་མི་ཆགས་ཏེ་དེ་ནས་བསམ་བློ་ནང་ལ་ཚུར་ཁ་བཀུག་བྱེད། དེ་ནས་ཆོས་བྱེད། དེ་ནས་བྱང་ཆུབ་སེམས་དཔའ་བྱེད་དགོས་ན་སངས་རྒྱས་བྱེད་དགོས་ན་ཡང་རིམ་པ་འཛེགས་འགྲོ་གི་རེད་བ། རེད་ད་ག་རེད། ཐོབ་རྒྱག་དགོས་རྒྱག་ལ་རྦད་དེ་བོད་གནམ་གྲུ་ཁ་ལ་འགྲོ་བ་ནང་བཞིན་དེ་ཡོང་དགོས་ན་དཀའ་པོ་འདུག་བ། དད་པ་ཡིད་ཆེས་བརྟན་པོ་རེད་ཞེ་པོ་ཞིག་ཡོད་ན་འདྲ་མི་སྲིད་དེ་དེ་འདྲའི་ལམ་སང་ཡོང་ཡ་ཡོད་མ་རེད་བ། ཡོད་མ་རེད། དེ་འདྲས་རེད་དྲི་བ་ལ་ད་དེ་འདྲས་རེད། ང་རང་དངོས་གནས་དྲང་གནས་དཀའ་ལས་ཁག་པོ་ཞེ་པོ་རེད། ང་རང་ཚོ་གཅིག་གིས་གཅིག་ལ་བསམ་ཤེས་སྐུ་གཅིག་སྐུ་གཅིག་ད་ང་རང་ཚོ་བོད་རིགས་ཡིན་པའི་ཞུ་གི་འདུག་ང་རང་ཚོ་གཅིག་གིས་གཅིག་ལ་བསམ་ཤེས་བྱས་ཕན་ཐོགས་ཐུབ་ན་ཡག་ཤོས་རེད། ཕན་མ་ཐོགས་ན་གནོད་པ་སྐྱེལ་ཡ་དེ་མ་ཉུང་ཙམ་བྱེད་ཐུབ་ན་ཡག་ཤོས་རེད། སྐུ་གཅིག་སྐུ་གཅིག་དེ་འདྲས་ཞིག་ད་རེ་བ་ད་འདྲ་ཞིག་དེ་འདྲས་འདུག་ག་དངོས་གནས། རེད་རེད། རེད་འདུག་ག་ཡ། དེ་ནས་ང་རང་ཚོ་གི་མི་བྱེད་ཤེས་པའི་སྒང་དེ་ལ་ང་ཚོ་ག་རེ་དགོས་ཀྱི་འདུག་ཟེར་ན། ཨ་ནི་ཞིང་ལས་འབྲོག་ལས་ག་རེ་བྱེད་མཁན་ན་དེ་རེད། ལྷག་པར་དུ་རང་རང་སོ་སོ་གི་སྐད་ཡི་གེ་དེ་ཚོ་བེད་སྤྱོད་གཏོང་དགོས་ཡ་བྱས། དེ་ནས་ཆོས་རིག་གཞུང་དགོས་ཡ་རེད། ལག་རྩལ་དེ་ཚོ། ཤིང་བཟོ་རྒྱག་ཡ་ཡིན་ན་འདྲ། རྡོ་བཟོ་རྒྱག་ཡ་ཡིན་ན་འདྲ། ཨ་ནི་ག་རེ་ཚེམ་བཟོ་རྒྱག་ཡ་ཡིན་ན་འདྲ། རི་མོ་འབྲི་ཡ་ཡིན་ན་འདྲ་རེད། ད་དེ་བ་ག་རེ་རེད། བཟོ་རིག་གི་ལག་རྩལ་འདྲ་དང་མ་འདྲ་ཡོད་རེད། དེ་ཚོ་ཚང་མ་ང་ཚོ་གཡུག་ཡ་མི་འདུག་ག། དེ་རེད། ད་དེ་ད་ག་རེད། ཤིང་བཟོ་ད་དཔེར་ན་ཁྱེད་རང་ཤིང་བཟོ་རྒྱག་ཡ་ལག་རྩལ་ཡག་པོ་བརྗོད་དེ་དེ་རིང་ཁ་སང་ཅ་ལག་ཆ་ངན་ཆུང་བའི་དེ་འདྲས་བཟོས་རྗེས་གཅིག་རང་གི་ནང་ལ་རང་གི་དེ་བཟོས་རྗེས་མར་ཁྲོམ་ར་ནང་ལ་ཕི་ཕ་ཞིག་མར་གཏོང་དེ་ཐག་རིང་པོ་ལ་སྡུག་པོ་ཉོ་འགྲོ་གི་མ་རེད། དེ་ད་ག་རེད་བ། ད་དཔེ་ད་ས་གྲང་མོ་གཅིག་ལ་མི་གི་ཁ་རྡུང་བཏང་ཤེས་རེད། དེ་ནས་རྦད་དེ་ དངོས་གནས་དྲང་གནས་དུག་ལོག་དེ་དྲོད་ལ་མ་རེད། ཁ་ལག་དེ་རྒྱག་ལ་མ་རྒྱག་ལ་མགོ་འགེགས་བྱས་ཏེ་ཤི་ཤི་དང་མིག་ལྟ་བྱས་ཏེ་གདོང་རྒྱག་གདོང་རོགས་བྱས་དེ་འདྲས་ཞིག་ལ་འགྲོ་གི་མ་རེད། རང་སོ་སོ་གི་ལག་རྩལ་དེ་སྦྱངས་ད། རེད་རེད། རི་མོ་བྲིས་ཤེས་མཁན་ཡིན་ན་རི་མོ་བྲིས་ཡ་ཡོད་རེད། བུམ་པ་བཟོ་ཤེས་མཁན་ཡིན་ན་བུམ་པ་བཟོ། ལྕགས་རྡུང་ཤེས་མཁན་ཡིན་ན་ལྕགས་རྡུང་ཡ་དེ་ལག་རྩལ་རེད་བ། རེད། ང་ཚོ་མི་རིགས་ག་རེ་ལབ་འདུག་ཟེར་ན་ལྕགས་རྡུང་ཤེས་ན་མགར་བ་རེད་ཟེར། སྡུག་པོ་ཞེ་པོ་རེད་ཟེར། དེ་རིང་ཁ་སང་འཛམ་བུ་གླིང་གི་རྫས་མདེལ་བཟོ་མཁན་ལྕགས་རྡུང་དེ་མཁན། ལྕགས་ཀྱི་རྐྱང་རྐྱང་འཛིན་བཟོ་དེ་མཁན་དེ་ཚོ་མཁས་པ་རེད། མོ་ཊ་རྡུང་དེ་མཁན་མཁས་པ་རེད། ཡག་པོ་རེད་ལབ་གི་འདུག་མི་མགར་བ་རེད་ཟེར་ལབ་གི་མི་འདུག་ག་དེ། དེ་ལྟར་དཔེ་སྡུག་ཅག་ཞེ་པོ་ཡོད། ང་རང་ཚོ་དེ་ཡང་དཔེ་དེ་ཡང་འོ་ད་ག་དེ་མགར་བ་རེད་ཟེར་མཁན་དེ་དཔེ་དེ་སྡུག་ཅག་ཞེ་པོ་ཞིག་ད་ཡོད་རེད། དེ་དཔེ་མི་རིགས་ལ་དཔེ་དེ་རང་ཡང་དེ་གྱོང་གུད་ཞེ་པོ་ཞིག་བཟོས་བཞག་རེད་དེ། མིན་ན་དེ། འོ་དེ་འདྲའི་ཞིག་ད་གཏོར་རག་གི་མ། དེ་ནི་ལག་རྩལ་ཡིན་མཁན་དེ་ཚོ་ལྐུགས་པ་རེད་ཟེར་མཁན་རུ། འདྲེ་རེད་ཟེར་མཁན་ལབ། དེ་ནི་དེའུ་སི་ལ་བྱེད་དེ་ད་ནི་ཉི་མ་གཅིག་ཨ་ནི་ག་རེ་བྱེད་ཀྱི་རེད། དེ་ནི་འགྲོ་སྟངས་འདུག་སྟངས་ཤོར་གྱི་རེད་ད། རེད། ང་ཚོ་སྔས་མ་རྒྱ་གར་ལ་ག་རེ་རེད། གདོལ་པའི་གི་རིགས། དམངས་ཀྱི་རིགས། དེ་ནི་བྲམ་ཟེ་གི་རིགས། རྗེ་ཡི་རིགས། རྒྱལ་པོ་གི་རིགས་ཟེར་རིགས་མང་པོ་ཕྱེ་ཡོད་རེད། རྒྱལ་པོ་ཡིན་ན་རྒྱལ་པོ་ཉོག་ཉོག་བྱེད་དགོས་རེད། ད་ཁོ་རྒྱལ་པོ་རྒྱལ་སྲིད་སྐྱོང་ཡ་རེད། བྲམ་ཟེ་གི་རིགས་ཡིན་པ་ཡིན་ན་རྒྱལ་པོ་ལ་མར་སློབ་སྦྱོང་བསླབ་ཡ་དང་ཆོས་ལུགས་ཀྱི་བླ་མ་བྱེད་དགོས་རེད། ད་ཁོ་གི་ལས་འགན་བཟོ་འདྲ་ཡོད་རེད་བ། མ་རེད། ད་དམངས་ཀྱི་རིགས་དེ་ཚོ་ཡིན་པ་ཡིན་ན་ཁོ་ཚོ་མང་ཚོགས་ཀྱི་ད་བསྡད་དགོས་རེད་ཟེར། ད་དེ་གི་འོག་གི་རིགས་དེ་ཚོ་དེ་ནི་ད་ག་རེ་ཟེར་དགོས་རེད། མགར་བ་བཟོ་འདྲ་ད་དེ་འདྲ་ཡིན་ན་དེ་ནི་རིགས་དམའ་པོ་རེད་ཟེར། ཕལ་ཆེར་ད་ང་ཚོ་རྒྱ་གར་གི་གོམས་གཤིས་ནས་ཚུར་ཡོང་རྒྱུ་ཡིན་གྱི་རེད། དེ་ནི་རྦད་དེ་ང་ཚོ་གི་ཁྲིམས་ནང་ཡོང་ཆོག་མ་རེད། ལྷག་པར་དུ་རྒྱལ་པོ་དང་ཨ་ནི་བྲམ་ཟེ་གི་རིགས་དེ་ཚོ་རྩ་ལ་ཁྲིམས་ནང་ཡིན་ན་འགོད་ཆོག་མ་རེད། གྲིབ་ཡོད་རེད་ཟེར་ལབ་གི་འདུག་བ། ཕྱིས་སུ་སྟོན་པ་ཤཱཀྱ་ཐུབ་པའི་གི་དུས་ཚོད་ལ་ག་རེ་བྱས་པ་རེད། རིགས་མི་གཙོ་རུས་མི་གཙོ་བསླབ་པ་རིན་པོ་ཆེ་གཙོ་ཟེར། དེ་ནི་བཅོམ་ལྡན་འདས་ཕེབས་ཡོང་དུས་ཙམ་པ། རིགས་དང་རུས་ཟེར་མཁན་དེ་གལ་ཆེན་པོ་མ་རེད་ཟེར། མི་ཚང་ཆེ་ཆུང་དང་རིགས་རུས་མཐོ་ཆུང་དེ་མ་རེད་ཟེར། འདྲ་མཉམ་རེད་ཟེར། ངའི་གི་ཆོས་འདི་སྒྲུབ་པ་ལ། དཔེར་ན་བྲམ་ཟེ་ཆོས་ལུགས་འདྲ་བ་ཡིན་ན་བྲམ་ཟེ་ཁོ་རང་ཚོ་མ་གཞི་གཞན་དག་བྱེད་ཆོག་གི་མ་རེད་ཆོས་དེ། ནང་པའི་གི་ཆོས་དེ་ལ་རིགས་རུས་ཀྱི་མཐོ་དམན་མེད་ད་ཟེར་ད། རང་རང་སོ་སོ་གི་བསླབ་པ་སློབ་སྦྱོང་དང་དཀའ་ལས་སུ་རྒྱབ་ཐུབ་ན་ལས་འཕྲོ་སྨོན་ལམ་དད་པ་དག་སྣང་སུ་ལ་ཡོད་ན་དེ་ལ་རག་ལས་བསྡད་ཀྱི་རེད་མ་གཏོགས། མ་རེད་ཟེར། རིགས་རུས་མཐོ་དམན་ཡོད་མ་རེད་ཟེར། ད་ང་ཚོ་ད་ལྟ་མགར་བ་རེད་ཟེར་སྡུག་པོ་རེད་ཟེར་བརྩི་ཡ་རེད་ཟེར་སྐད་ཆ་ཞིག་བསྡད་ཀྱི་འདུག་ག་ཡང་ད་དུང་། དེ་དཔེ་དེ་བཀག་ཏུ་ཞེ་པོ་ཞིག་བཟོས་ཤག་དེ་དཔེ་དང་། དེ་ནི་ད་འགྲོ་ད། བཀག་ཏུ་ཆེན་པོ་ཞིག་སྐད་ཆ་དེ་ཁྱེར་ཅིག་རྒྱ་ཆེ་ས་གི་རྒྱལ་ཁབ་ཅིག་ནས་བར་འགྲོ་ད་ཁྱོད་རང་མི་མ་རེད་དུད་འགྲོ་རེད་ཟེར་གི་རེད། བསམ་བློ་འུ་ཐུག་པོ་དེ་འདྲ་བཏང་ཅིག་ཟེར་གི་རེད་བ་ཡ། ད་དེའི་ཐོག་ལ་དེ་འདྲས་འདུག་ག་ང་རང་ཚོ་དཔེ་དེ་རང་མི་རིགས་དེ་ལ་གྱོང་གུད་ཆེན་པོ་ཞེ་པོ་ཞིག་མགར་བ་རེད་ཟེར་སྔོན་མ་ཡིན་ཟེར་གྱི་ན་ད་ང་ཚོ་མགར་བ་རེད་ཟེར། མགར་བ་རེད་ཟེར་མཁན་དེ་ཚོས་དཔེ་དེ་རང་བཟོས་རྒྱག་གི་ཅ་ལག་ད་སྐུ་ཡིན་འདྲ་ཡིན་ན་འདྲ་དེ་ལ་དཔག་ནས་གི་ད་དེ། འདྲ་མིན་སྣ་ཚོགས་ཅིག་ཐ་ན་གཤགས་པའི་གྲི་འདྲ་པོ་དང་ཐུར་མ་འདྲ་པོ་དཔེ་དེ་རང་འདྲ་མིན་སྣ་ཚོགས་དེང་སང་དཔེ་དེ་རང་རིན་ཐང་ཆེན་པོ་ག་འདྲས་ཆགས་ཡོད་རེད། རེད་བ་ཡ། དེ་ང་ཚོ་བཟོ་ཡས་ཀྱི་ལག་རྩལ་དེ་ཆ་ཚང་ཡོད་རེད། ད་དེང་སང་དེ་མགར་བ་རེད་ཟེར་ཁོང་ཚོ་དཔེ་མཐོང་ཆུང་རེད་བཤད་ཙང་ཨ་ནི་ཁ་ཤས་ཀྱིས་དེ་ལག་རྩལ་རང་གི་མི་རིགས་ཀྱི་ལག་ཤེས་དེ་དཔེ་དེ་རང་སྣང་ཆེན་པོ་དེ་གཡུག་བཞག་བྱས་ཨ་ནི་དེ་འདྲས་ལབ་ཙང་གཡུག་བཞག་བྱས་བྱེད་ཀྱི་མི་འདུག་ག་རྒྱུན་འཛིན་བྱེད་ཀྱི་མི་འདུག་ག་རེད་བ་རེད་བ། རྦད་དེ་དེ་ཚོ་གང་མི་རིགས་ཁོ་རང་གི་གྱོང་གུད་རེད། ད། དཔེར་ན་ད་ལྟ་ཕོ་བྲང་པོ་ཏ་ལ་ཟེར་ནས་འཛམ་བུ་གླིང་ལྟད་མོ་ལྟ་འགྲོ་གི་འདུག་བ། བྱས་ཙང་། རྒྱ་རིགས་ཀྱིས་ད་ལྟ་ཧྲི་ཅི་དེ་འདྲ་བྱེད་ཟེར་མཁན་མི་དེ་ལ་ལག་ཁྱེར་མཐོན་པོ་སྤྲད་ཀྱི་རེད། གླ་ཆ་ད་གིན་ང་ཚོ་སྔས་མ་དང་སྐལ་བཟང་སྤྲུལ་སྐུ་གིས་ལབ་པ་ནང་བཞིན་རེད། ད་ལག་ཁྱེར་མཐོན་པོ་སྤྲད་ཀྱི་རེད། གླ་ཆ་མཐོན་པོ་སྤྲད་ཀྱི་རེད། མིང་མཐོན་པོ་ཡོད་རེད། མི་ཆེན་པོ་བརྩི་གི་རེད། ད་ཕོ་བྲང་པོ་ཏ་ལ་ནང་བཞིན་གྱི་བཟོ་རྩལ་ལག་རྩལ་ཐེབས་མཁན་ད་ལྟ་མི་དཀོན་པོ་ཆགས་བསྡད་ཀྱི་འདུག་བ་ཡ། བཟོ་ཐུབ་ཀྱི་མི་འདུག་བ། དེ་བཟོ་མཁན་མི་འདུག་བ། ད་རེས་བར་དུ་འདྲ་མ་འདྲ་བྱས་བྱས་སོང་སྟེ། འཛམ་བུ་གླིང་དེ་ན་ལས་པ་སེ་ཉོ་ཡ་རག་གི་མི་འདུག་ཟེར་ཧམ་ལྟོ་རྒྱབ་འཚང་ཁ་རྒྱབ། དེ་ན་ལས་ཀྱི་གྱང་དེ་ཚོ་མཛུབ་གུ་ལག་པ་འགྲིབ་འགྲིབ་བྱས་ངུ་གི་འདུག་བ་ད། བཟོ་རིག་ལག་རྩལ། ས་ཆ་ཁོ་རང་གི་ཁྱད་ཆོས་འདི་གི་རྣམ་པ་ཡིན་ན་འདྲ་འདྲ་མཁྲེགས་པོ་ཡིན། ལོ་ངོ་ད་ལྟ་སྟོང་གི་དེ་དུས་ཚོད་ལ་ད་རུང་ཁང་པ་འདི་ལ་མཁྲེགས་པོ་དེ་འདྲ་ཞིག་ཨར་འདམ་བླུགས་ཡོད་མ་རེད། རྫས་འགྱུར་བླུགས་ཡོད་མ་རེད། ད་རུང་དེ་ཚོ་བསྡད་དེ་འདུག་བ། མིག་ལྟ་བུ་ཡིན་ན་རི་ཚོ་འདྲ་པོ་ཞིག་རི་རྒྱལ་ལྷུན་པོ་ནང་བཞིན་གྱི་གཟི་བརྗིད་ཡོད་པ། ཕྱི་ལོགས་ནས་ཕར་ལྟ་ན་གཟི་བརྗིད་ཡོད་པ། ནང་ལོགས་ལ་ཡར་འཛུལ་ན་བསམ་བློ། ང་ཚོ་ད་ལྟ་ང་རང་ཚོ་ཁང་པ་བརྒྱབ་ད་ནི་རང་སོ་སོ་ཧྲ་ཅིག་བྱས་ད་ཐབ་ཚང་ག་པར་རྒྱག་དགོས་རེད། གསང་སྤྱོད་ག་པར་རྒྱག་དགོས་རེད། བསམ་བློ་གཏོང་དཀའ་ལས་ཁག་པོ་འདུག་བ། ད་དུང་དེ་སྤུས་ཀ་འཐེན་ཐུབ་མི་འདུག་བ། དེ་ཕོ་བྲང་པོ་ཏ་ལ་ནང་ལོགས་ཁང་མིག་སྟོང་ཕྲག་མང་པོ་ཆགས་བསྡད་འདུག་ད་བསམ་བློ་ཞིག་གཏོང་ཐུབ་ཀྱི་རེད་པས་དེ། ད་རྩིག་པ་བརྩིགས་ཀྱི་འདུག་ཡ། བོད་རིགས་ཀྱི་རྩིག་པ་ཡག་པོ་བརྩིགས་ན་སྐད་གྲགས་ཡོད་རེད། དེང་སང་ད་ཡོད་མ་རེད་བ། ལག་རྩལ་ཕར་བརླག་ནས་རྩིག་པ་བརྩིགས་ཤེས་མཁན་ཉུང་རུ་ཉུང་རུ་ཉུང་རུ་མ་གཏོགས་མང་རུ་འགྲོ་གི་མི་འདུག་བ། རེད། ད་དངོས་གནས་ད་ཤིང་བཟོ་རྒྱབ་མཁན་སྔས་མ་ཨོ་ཟེར་བ་རེད། ད་དེ་རིང་ཁ་སང་ད་ཉུང་རུ་ཉུང་རུ་འགྲོ་བསྡད་ཀྱི་འདུག་མ་སོང་མང་རུ་འགྲོ་གི་མི་འདུག་ དངོས་གནས་ཤིང་བཟོ་ཡག་པོ་རྒྱབ་ཤེས་ན་སྤྲང་ཤུགས་བྱས་ན་དངུལ་ཡག་པོ་རག་གི་འདུག་དེ་ཚོ། རང་གི་ཁང་པ་བཟོ་རེད་དེ་དེ་དངུལ་སྤྲང་ཤུགས་ཀུང་སིར་སྤྲད་རེད་འདུག་ག་དེ་འདྲས་རྐྱང་རྐྱང་རེད་ད་དཔེ་དེ་རང་དེ་བྱས་ཏེ་རང་སོ་སོ་གི་ལག་རྩལ་དང་རང་སོ་སོ་གི་སྲོལ་རྒྱུན་གྱི་གོམས་གཤིས་དེ་ཚོ་ལ་སྣང་ཆུང་དང་མཐོང་ཆུང་བཏང་ན་ཉི་མ་གཅིག་ཁ་ལ་མགྱོགས་པ་བཙུགས་བསྡད་ཀྱི་རེད་ད། གཏན་འཁེལ་བསྡད་ཀྱི་རེད་ད་དེ་གཏན་འཁེལ་རང་རེད། འོ་དེ་འདྲའི་དེ་འདྲ་བྱས་མི་ཚོ་རྦད་དེ་སི་ཁྲོན་གྱི་ཁྲོན་ཚལ་ཟེར་ཡ་ཅིག་གི་རྒྱ་མི་ག་ཚད་ཟིག་ཁ་གསོ་གི་འདུག་ཟ་ཁང་དེ་ག་ཚད་བཙུགས་འདུག་ར། ང་ཚོ་བོད་པའི་གི་ད་ལྷ་སའི་གི་བོད་ཐུག་འདྲ་འདི་པ་ག་ཚད་ཟིག་མི་ཁ་གསོ་གི་འདུག་ང་ཚོ་ས་གནས་རང་རང་སོ་སོ་ལ་ས་གནས་ཁྱད་ཆོས་ཡོད་པའི་ཁ་ལག་ཡོད་རེད་བཟོ་མཁན་མེད་པ། བརླག་ཚར་བ། རེད་རེད་རེད། ཆུང་ས་ནས་ད་དེ་འདྲའི་དེ་འདྲའི་ནས་བརླག་འགྲོ་གི་རེད། ཆུང་ས་ནས་བརླག་ཚར་ན་ཆེ་ས་ཟིན་ཆུང་ཆུང་ནས་མར་བརླག་འགྲོ་གི་རེད་མ་གཏོགས་རྡོག་རྡོག་ཅིག་ལམ་སང་སྐྱོར་འགྲོ་གི་མ་རེད་བ། ད་ག་རེད་བགྲེས་པོ་ལགས་དངོས་གནས་ད་དེ་འདྲས་རེད། འོ་དེ་འདྲས་རེད་ཤག་ལ་སྔོན་ལ་མི་བྱེད་ཤེས་པ་ཅིག་དགོས་ཀྱི་འདུག་དེ་ནས་རང་གི་རིག་གནས་བདག་པོ་རྒྱག་ཤེས་པ་དང་འཚོ་བར་བདག་པོ་རྒྱག་ཤེས་པ་ཅིག་དགོས་ཀྱི་འདུག་མི་སྲིད་ཐོབ་རྒྱག་དགོས་རྒྱག་ལ་བྱང་ཆུབ་སེམས་དཔའ་ཡིན་ཟེར་མིག་ཆུ་ཐིགས་པ་རེ་གཉིས་ཤིག་གཏོང་པ་ཅིག་གིས་ག་ས་ས་ཆོད་གི་ན་ཧ་གོ་ཡ་ཡོད་མ། རེད་རེད་རེད། བསམ་པ་བཟང་པོ་དགོས་རེད་དེ་གལ་ཆེན་པོ་རེད་ཡག་པོ་རེད་དེ་ནི་སྔོན་ལ་འགྲོ་སྟངས་འདུག་སྟངས་དགོས་ཀྱི་འདུག་བ། བསམ་པ་བཟང་ན་ས་དང་བླ་ཡང་བཟང་། བསམ་པ་ངན་ན་ས་དང་བླ་ཡང་ངན་ཟེར་ཡ་དེ་འདི་རེད། རེད་པ་རེད་པ་རེད་པ། ཐམས་ཅད་བསམ་པ་བཟང་ལ་རག་ལས་པས། རྟག་པར་བསམ་པ་བཟང་ལ་འབད་པར་བྱ་ཟེར། བསམ་པ་བཟང་པོ་ཟེར་ཡ་དེ་ཁོ་ཡ་ཡོད་ན་བླ་ན་མེད་པ་མཆོག་ཏུ་གྱུར་པ་རེད་དེ་མཐོན་པོ་རེ་ཞིག་ཆགས་བསྡད་ཡོད་རེད། སྟབས་བདེ་པོ་རང་མི་འདུག་རེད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 ། ངོ་མ་བྱས་ཡག་པོ་བཤད་སོང་། རང་གི་ཁྱིམ་ནང་ལོགས་ལ་བཟའ་ཚེ་རོགས། ཨ་ནི་ཁེ་ན་གི་ཕ་མ་སྤུན་མཆེད་འོ་གི་སྤུ་གུ་དེ་ཚོ་ལ་ཡང་བསམ་པ་བཟང་པོ་ཅིག་བྱེད་དགོས་འདུག་བསམ་དྲན་ཐོག་མཚམས་མཚམས་དྲན་གི་རེད། འགག་རྩ་ག་སླེབས་དེ་བསམ་པ་བཟང་པོ་བྱེད་འགྲོ་གི་འདུག་བ། ཐོ་རྒྱ་རེ་རྒྱ་རེ་སོ་སོ་མཁན་དེ་ག་འཛིན་དེ་ག་ཚོ་ཡང་མིན་ན་ཁོ་སྐད་ཆ་བཤད་སྟངས་འགྲིག་མ་བྱུང་ཡང་མིན་ན་ཁོའི་རྣམ་འགྱུར་བསྟན་སྟངས་སུ་བསམ་བློ་བཟང་པོ་བརླག་ཅིག་དྲན་རྒྱུ་མང་རུ་ཕྱིན་འགྲོ་གི་འདུག་དེ་ཞུ་གི་འདུག་ལ་བསམ་པ་བཟང་པོ་ཕར་ཚུར་ཚུར་ཚུར། འདི་འདི་ཅི་མ་བཤད་ན་ང་ཚོ་ག་རེ་ཟེར་རེད། ཆུ་ནང་མ་འགྲོ་ཁུར་འགྲོ་གོ། རྫ་ནང་མ་འགྲོ་འཛིན་འགྲིག་འགྲོ་གོ། ཟེར་ཡ་དེ་དཔེ་རེད་ཨ། རེད་བ་རེད་བ་རེད། ད་དེ་འདྲའི་གི་ཡིན་པའི་ཆ་ཆེན་གྱི་ནི་ཅི་ཨ་རེད། གྲོགས་ལ་མ་འགྲོ་ལུས་འགྲོ་གོ། ཆུ་ནང་མ་ཁུར་ཁུར་འགྲོ་གོ། རྫ་ནང་མ་འགྲོ་འགྲིག་འགྲོ་གོ་ཟེར་ཡ་དེ་གི། བདེ་སྡུག་ཚང་ཆེན་འདིར་ཅི་ཡིན་ས་རེད། ཡ་ཡ་རེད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 ། ད་དེ་གི་ཡང་ཅི་ནོར་ལུག་གི་ད་བཤད་མཁན་ནོར་ལུག་གི་དེ་རྒྱུ་མཚན་དེ་ཧ་གོ་བ་དེ་བྱས་ན་ནི་འགྲིག་འདྲ་པོ་ནི་མཐོང་སོང་། རེད་རེད་རེད་རེད། ད་ལྟ་དེ་ཚོ་ནང་ལོགས་ལ་དོན་དག་མང་པོ་བླུགས་ཤོར་བ་གནས་ཚུལ་གནད་འགག་ཡིན་རྒྱུ། རེད་རེད་རེད། རེད་རེད་རེད་རེད། ད་དེ་འདྲའི་དེ་འདྲ་ཞིག་ཐོག་ནས་སྔོན་ལ་འགྲོ་སྟངས་འདུག་སྟངས་ར་ཟ་སྟངས་འཐུང་སྟངས་ཤེས། དེ་ནས་ག་ལེ་ཡ་རེ་ཡ་རེ་ཇེ་མཐོ་ནས་ཇེ་མཐོ་འགྲོ་ས་ཡོད་རེད་ལེ། རེད་རེད་རེད། ཨ་ཚོ་ཚོ་ལ་ཕ་ཡུལ་ག་ན་རེད། ང་ཕ་ཡུལ་ཀོང་པོ་རེད། ཨོ་ཡ། མི་ཀོང་པོ་མི་ཡིན་ལ་ངེས་ནས་སྐད་གྲགས་ཡོད་རེད་ད། མི་ལྷག་བསམ་རྣམ་དག་ཡིན་མཁན་མི་རིག་གནས་ཡོད་མཁན་ཀོང་པོ་གི་མི་ཡིན་ལ་དཔེ་མ་སྲིད་ཡག་པོ་ཡོད་རེད་ད། ཀོང་པོ་མི་ལས། ཀོང་པོ་མི་ད་ཉམ་ཆུང་འདྲ་ཞིག་ཡོད་རེད། མི་ཉམ་ཆུང་ཨང་། མི་རིག་གནས་ཡོད་པ་དང་མི་ལ་བརྩི་བཀུར་ཡོད་པ་དེ་བཞིན་ནི་འོ་ད་ང་ཚོ་ཉམ་ཆུང་རེད་གི་རེད་ཞེ་བ་རེད་གི་རེད་བ། རེད་བ་རེད་བ་རེད་བ། མི་རིག་གནས་མེད་པ་ཡིན་ན་ཡང་མི་ཚང་མ་ཡང་ང་ཚོ་ཨ་ནི་གྲོགས་པོ་གི་ཚུལ་ནི་ཅིག་རེད་ད་དེ། ད་ལྟ།